གཉིས་པ་ད་གཉིས་པ་འགྲེལ་བ་བཤད་པ་རེད། རང་ལུགས་བསྒྲུབ་བྱའི་མཚན་གཞི་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་ཨ་ནི་གཉིས་པ་འགྲེལ་པ། སྒྲ་དོན་དང་རང་མཚན་སོ་སོར་མ་ཕྱེ་བའི་ཚོགས་དོན་བསྒྲུབ་བྱའོ་ཞེས་བརྗོད་དེ། འདི་བར་དུ་མཚམས་བཞག་དེ་ནི་དཔེ་དགག་སྒྲུབ་སྒྲ་དོན་ལས་བྱེད་པས་བྱེད་ཀྱང་རང་མཚན་གོ་བ་ཡིན་ཏེ་ཟེར་གཉིས་པར་བཤད། སྒྲ་དོན་དང་རང་མཚན་སོ་སོར་མ་ཕྱེ་བའི་ཚོགས་དོན་བསྒྲུབ་བྱའོ་ཞེས་བརྗོད་དེ། དེ་ནས་དེ་རེད་པ་ཁ་ས། དོན་སྤྱི་ལ་རང་མཚན་དུ་འཁྲུལ་བའི་ཆོས་དང་ཆོས་ཅན་གྱི་ཚོགས་དོན་དེ་བསྒྲུབ་བྱའི་མཚན་གཞི་ཡིན་ཞེས་ཁོ་བོ་ཅག་བརྗོད་དོ། ད་འདིར་ཡང་བསྐྱར་ཞུས་ན་སྒྲ་དོན་དང་རང་མཚན་སོ་སོར་མ་ཕྱེ་བའི་ཚོགས་དོན་གྱི་བསྒྲུབ་བྱ། ཚོགས་དོན་བསྒྲུབ་བྱའོ་ཞེས་བརྗོད་དེ། དོན་སྤྱི་ལ་རང་མཚན་དུ་འཁྲུལ་བའི་ཆོས་དང་ཆོས་ཅན་གྱི་ཚོགས་དོན་དེ་ཨ་ནི་བསྒྲུབ་བྱའི་མཚན་གཞི་ཡིན་ཞེས་ཁོ་བོ་ཅག་བརྗོད་དོ་ཟེར་བ་རེད། དེ་ནས་དཔེ་དགག་སྒྲུབ་སྒྲ་དོན་ལ་བྱེད་ཀྱང་རང་མཚན་གོ་བ་ཡིན་ཏེ། དེ་འདྲ་ཡིན་ཙང་སྣང་བཏགས་གཅིག་འཁྲུལ་གྱི་ཚོགས་དོན་ལ་དགག་སྒྲུབ་བྱས་ན་མཐར་འཇུག་ཡུལ་རང་མཚན་ཐོབ་པ་ཡིན་ཟེར་བ་རེད། དེ་ནི་ཡིན་ཏེ། དེ་ཕྱིར་དངོས་དངོས་མེད་རྟེན་ཅན། ཕྱི་རོལ་རྟེན་མིན་ཞེས་བྱ་བ་དང་། ཡོད་མེད་གཉིས་ཀ་ལ་བརྟེན་པའི་ཞེས་བྱ་བ་ལ་སོགས་པ་འཐད་པ་དང་བཅས་པ་བཤད་ཟིན་ཏོ་སྟེ། དེ་ཚང་མའི་དོན་དག་བསྡོམས་ནས། དོན་དག་བསྡོམས་བྱ་དུས། དེ་ཕྱིར་དངོས་དངོས་མེད་རྟེན་ཅན། ཕྱི་རོལ་རྟེན་མིན། འགྲེལ་པ་དང་ཁོང་ལ་ཕྱིན་ཚར་བ་ད་དེ་འདྲའི་དགོས་མ་རེད། བསྡོམས་བྱས་ན་དེ་ཕྱིར་དངོས་དངོས་མེད་རྟེན་ཅན། ཕྱི་རོལ་རྟེན་མིན་ཞེས་བྱ་དང་། ཡོད་མེད་གཉིས་ཀ་ལ་བརྟེན་པའི་ཞེས་བྱ་བ་ལ་སོགས་འཐད་པ་དང་བཅས་པ་བཤད་ཟིན་ཏོ་སྟེ་ཟེར་བ་རེད། ཨ་ནི་རང་མཚན་རྐྱང་པ་བསྒྲུབ་བྱའི་མཚན་གཞི་ལ་བཞག་པ་དེའང་མ་འགྲིག་སྤྱི་རྐྱང་པ་བསྒྲུབ་བྱའི་མཚན་གཞི་བཞག་པ་དེའང་མ་འགྲིག་སྣང་བཏགས་གཅིག་ཏུ་འཁྲུལ་པའི་ཚོགས་དོན་དེ་དོན་སྤྱི་ལ་བཞག་པ་ཡིན་ན། དེ་ནི་དགག་སྒྲུབ་ཀྱི་རྟེན་བྱེད་ཐུབ། མཐར་འཇུག་ཡུལ་རང་མཚན་ཐོབ་ཐུབ་པ་ཡིན་ཞེས་རྒྱུ་མཚན་དང་བཅས་པ་གོང་དུ་བཤད་ཟིན་ཏོ་ཟེར་བ་རེད། ད་འདི་ལ་དེ་ཕྱིར་དངོས་དངོས་མེད་རྟེན་ཅན། ཕྱི་རོལ་རྟེན་མིན་ཞེས་བྱ་དང་། ཡོད་མེད་གཉིས་ཀ་ལ་བརྟེན་པའི་ཞེས་བྱ་བ་ལ་འཐད་པ་དང་བཅས་པ་བཤད་ཟིན་ཏོ་སྟེ། རང་མཚན་རྐྱང་པ་དོན་སྤྱི། རང་མཚན་རྐྱང་པ་བསྒྲུབ་བྱའི་མཚན་གཞི་ལ་བཞག་ན་དགག་སྒྲུབ་ཀྱི་རྟེན་བྱེད་མི་ཐུབ། སྤྱི་རྐྱང་པ་བསྒྲུབ་བྱའི་མཚན་གཞི་ལ་བཞག་ན་ཡང་དགག་སྒྲུབ་ཀྱི་རྟེན་བྱེད་མི་ཐུབ། སྣང་བཏགས་གཅིག་ཏུ་འཁྲུལ་བའི་ཚོགས་དོན་དེ་བསྒྲུབ་བྱའི་མཚན་གཞི་ལ་བཞག་ན་དགག་སྒྲུབ་བྱེད་ཐུབ་པ་དང་དེའི་རྒྱུ་མཚན་དང་བཅས་པ་གོང་དུ་བཤད་ཟིན་པ་ཡིན་ནོ་ཟེར་བ་རེད། ད་འདི་གཙོ་ཆེ་ཤོས་དེ་བསྒྲུབ་བྱའི་མཚན་གཞི་དེ་དགོས་ཀྱི་ཡོད་རེད། ང་ཚོར་དགོས་ཡ་དེ། ཨ་ནི་བསྒྲུབ་བྱའི་མཚན་གཞི་ད་གོང་དུ་ཕྱིན་པ་རེད། རྟགས་ཡང་སྣང་བཏགས་གཅིག་ཏུ་འཁྲུལ་བའི་གཞན་སེལ་གྱི་སྟེང་བཤད་ཀྱི་ཡོད་རེད། དེ་ནས་ད་བསྒྲུབ་བྱ་ཡང་དེ་འདྲ་རེད། གཞན་སེལ་གྱི་སྟེང་བཤད་པ་རེད། ཨ་ནི་སྒྲ་དོན་དང་རང་མཚན་སོ་སོར་མ་ཕྱེ་བའི་ཚོགས་དོན་ཞེས་བརྗོད་ཟེར་ན་མཚམས་བཅད་དེ། དོན་སྤྱི་ལ་རང་མཚན་དུ་འཁྲུལ་བའི་ཆོས་དང་ཆོས་ཅན་གྱི་ཚོགས་དོན་དེ་བསྒྲུབ་བྱའི་མཚན་གཞི་ཡིན་ཞེས་བརྗོད་དོ་ཟེར་བ་རེད། དཔེ་དགག་སྒྲུབ་སྒྲ་དོན་ལ་བྱས་ཀྱང་རང་མཚན་གོ་བ་ཡིན་ཏེ། དེ་འདྲ་ཡིན་ཙང་སྣང་བཏགས་གཅིག་ཏུ་འཁྲུལ་བའི་ཚོགས་དོན་ལ་དགག་སྒྲུབ་བྱས་ན་མཐར་འཇུག་ཡུལ་རང་མཚན་ཐོབ་ཐུབ་པ་ཡིན་ཟེར་བ་རེད། དེའི་རྒྱུ་མཚན་ཡང་། དེ་ཕྱིར་དངོས་དངོས་མེད་རྟེན་ཅན། ཕྱི་རོལ་རྟེན་མིན་ཞེས་བྱ་བ་དང་། ཡོད་མེད་གཉིས་ཀ་ལ་བརྟེན་པའི་ཞེས་བྱ་བ་ལ་འཐད་པ་དང་བཅས་པ་བཤད་ཟིན་ཏོ་སྟེ། ད་རང་མཚན་རྐྱང་པ་དགག་སྒྲུབ་ཀྱི། རང་མཚན་རྐྱང་པ་བསྒྲུབ་བྱའི་མཚན་གཞི་ལ་བཞག་ན་ཡང་། བཞག་ན། དེ་ནི་རང་མཚན་རྐྱང་པ་དེ་ནི་བསྒྲུབ་བྱའི་མཚན་གཞི་ལ་བཞག་ན་དེ་མི་རུང་། ག་རེ་ཟེར། རང་མཚན་རྐྱང་པ་ལ་དགག་སྒྲུབ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནི་སྤྱི་རྐྱང་པ་དེ་ནི་བསྒྲུབ་བྱའི་མཚན་གཞི་ལ་བཞག་ན་དེ་ཡང་འགྲིག་གི་ཡོད་མ་རེད། སྤྱི་རྐྱང་པ་ལ་དགག་སྒྲུབ་བྱེད་པའི་ཕན་ཐོགས་ཡོད་མ་རེད། ད་ཡིན་དུས་སྣང་བཏགས་གཅིག་ཏུ་འཁྲུལ་པའི་དེ་ནི་ཚོགས་དོན་དེ་བསྒྲུབ་བྱའི་མཚན་གཞི་ལ་བཞག་ན། དེ་ནི་དེ་ལ་དགག་སྒྲུབ་བྱེད་ཐུབ་པ་ཡིན་དུས་དེར་འཇུག་ཡུལ་རང་མཚན་ཐོབ་ཀྱི་ཡོད་རེད། དེའི་སྒྲུབ་བྱེད་དང་བཅས་པ་གོང་དུ་བཤད་ཟིན་པ་ཡིན་འདུག་ཟེར་བ་རེད། དེ་ཡང་སྒྲ་མི་རྟག་པ་དང་ལ་མི་བདེན་ལ་སོགས་པ་ཚོགས་པ་དངོས་པོ་སྟེ། ད་ཆོས་དང་ཆོས་ཅན་ཚོགས། དེ་ཡང་ས་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེའང་སྣ་ཚོགས་པ་ཅིག་ཡོང་གི་རེད་ཟེར་བ་རེད། དཔེར་ན། སྒྲ་མི་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་ཡིན་མཁན་དེ་འདྲས། ལམ་མི་བདེན་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་ཡིན་མཁན་དེ་འདྲས། ཡང་ན་སྒྲ་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་དངོས་པོ་གཉིས་ཀ་ཡིན་མཁན་འདྲ་བོ། གཙོ་བོ་དངོས་པོ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་དངོས་མེད་གཉིས་ཀ་ཡིན་པ་ལྟ་བུ་དེ་འདྲ་ཡང་ཡོད་རེད། དེ་ནི་ནམ་མཁའི་མེ་ཏོག་མེད་པ་ལ་སོགས་པ་དགག་པ་དགག་ཁྱབ་རྣམས་ཏེ། ནམ་མཁའི་མེ་ཏོག་དངོས་པོར་མེད་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་ནི་དངོས་མེད་རྐྱང་པ་ཡིན་མཁན་དེ་འདྲ་ཡང་ཡོད་རེད་ཟེར་བ་རེད། དེ་ལ་ཤེས་བྱ་རང་གི་མཚན་ཡོད་པ་དང་མེད་པ་གཞལ་བ་ན་སྟེ། ད་དེ་ཚོ་བློ་ལ་རང་མཚན་དུ་སྣང་གི། དེ་འདྲའི་བསྒྲུབ་བྱ་དེ་ཚོ་བློ་ལ་རང་མཚན་དུ་སྣང་གི་ཡོད་རེད་དམ། ཨ་ནི་དངོས་མེད་དུ་སྣང་ཟེར། ཅེ་ན། གཞན་སེལ་གྱི་སྒོ་ནས་དངོས་པོའི་ཆ་ཁས་ལེན་མི་ལེན་གྱིས་ཏེ། རྟོག་པའི་དངོས་ཡུལ་ལ་དངོས་པོར་སྣང་བ་དང་མི་སྣང་བའི་སྒོ་ནས་དེ་ནི་དངོས་པོར་སྣང་བ་དེ་ཚོ་མ་ཡིན་དགག་ཏུ་འཛིན། མེད་དགག་གི་འཇུག་ཚུལ་དུ་གྱུར་ཟེར་ན། དངོས་མེད་དུ་སྣང་བ་དེ་ཚོ་མེད་དགག་ཏུ་ཨ་ནི་འཛིན་པར་གྱུར་པ་ཡིན་ཟེར་བ་རེད། ད་དེ་ཡང་ཟེར་དུས་ད་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་ཡང་། སྒྲ་མི་རྟག་པ་ལྟ་བུ། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་ཡིན་མཁན་དེ་འདྲས། ལམ་མི་བདེན་ལ་སོགས་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་ཡིན་མཁན་དེ་འདྲས། སྒྲ་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་དངོས་མེད་གཉིས་ཀ་ཡིན་མཁན་ལྟ་བུ། གཙོ་བོ་དངོས་པོ་ལ་སོགས་པ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་དང་དངོས་པོ་མེད་པ་གཉིས་ཀ་ཡིན་མཁན་ལྟ་བུ། ནམ་མཁའི་མེ་ཏོག་དངོས་པོར་མེད་པ་ལ་སོགས་པ་དགག་པ་རྐྱང་། ནམ་མཁའི་མེ་ཏོག་མེད་པ་ལ་སོགས་དགག་པ་རྐྱང་པ་སྟེ། ཨ་ནི་ནམ་མཁའི་མེ་ཏོག་དངོས་པོར་མེད་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དགག་པ་དགག་མཁན་ཡིན་མཁན་དེ་ཚོ། གཞལ་བྱ་རང་གི་མཚན་ཡོད་པ་དང་བློ་ལ་རང་མཚན་དུ་སྣང་ངམ། མེད་པ་གཞལ་བ་བློ་ལ་དེ་ནི་དངོས་མེད་དུ་སྣང་ཟེར་ནས་དཔྱད་པ་ཡིན་ན་ཟེར་བ་རེད། གཞན་སེལ་གྱི་སྒོ་ནས་དངོས་པོའི་ཆ་ཁས་ལེན་མི་ལེན་གྱིས་ཏེ། བློ་གི་འཛིན་སྟངས་ལ་དངོས་པོར་སྣང་བ་དང་མི་སྣང་བ་གཉིས་ཀྱི་སྒོ་ནས། དེ་ནི་དངོས་པོར་སྣང་ན་མ་ཡིན་དགག་ཏུ་འཛིན། མེད་དགག་ཏུ་འཇུག་ཚུལ་ཟེར་ན་དངོས་མེད་དུ་སྣང་ན་མེད་དགག་ཏུ་འཛིན་པར་འགྱུར་རོ་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་ནི་ཟེར། འདི་ལ་དངོས་པོ་དེ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་རྩ་བ་རེད། འདི་ལ་དངོས་པོ་དངོས་མེད་དུ་སྒྲུབ་ལ་རྩོད་པའི་གོ་སྐབས་མེད་ཟེར། ད་འདི་ལ་ཟེར་ན། བསྒྲུབ་བྱའི་མཚན་གཞི་འདི་ལ་ཟེར་བ་རེད། བསྒྲུབ་བྱའི་མཚན་གཞི་འདི་ལ། དེ་ལྟར་རྩ་བ་འདྲ་དུས་དེ་ནི་བསྒྲུབ་བྱའི་མཚན་གཞི་འདི་ལ། དེ་ནི་རྩོད་པ་གཉིས་ཀྱི་གོ་སྐབས་ཡོད་མ་རེད་ཟེར་བ་རེད། རྩོད་པ་གཉིས་ཀྱི་ཨ་ནི་སྐྱོན་བརྗོད་བྱེད་ཐུབ་པའི་གོ་སྐབས་ཡོད་མ་རེད་ཟེར། འདི་ལ་བྱེད། དེ་ནས་འདི་ལ་རྩོད་པའི་གོ་སྐབས་མེད་ཟེར་ན། བསྒྲུབ་བྱའི་མཚན་གཞི་འདི་ལ་གཞན་གྱིས་རྩོད་པའི་སྐྱོན་འཇུག་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། གཞན་གྱིས་རྩོད་པ་ག་འདྲ་བྱུང་བ་ཟེར། དངོས་པོ་དངོས་མེད་དུ་སྒྲུབ་ལ་སྟེ། དེ་ནི་སྒྲ་མི་རྟག་པ་ལྟ་བུ། དེ་ནི་དངོས་པོ་བསྒྲུབ་བྱར་འདོད་པ་འགྲིག་མི་འདུག་ཟེར་བའི་རྩོད་པ། དེ་ནི་སྒྲ་རྟག་པ་འདི་རེད། འདི་རེད་བ། ག་སོ་རེད། དེ་ནས་འདི་རེད་བ། སྒྲ་རྟག་པ་ལྟ་བུ་དངོས་མེད་དེ་ནི་བསྒྲུབ་བྱར་འདོད་པ་དེ་འགྲིག་གི་མི་འདུག་ཟེར་ཏེ་རྩོད་པ་བྱུང་། གོང་དུ་སྒྲ་རྟག་པ་ལྟ་བུ་དངོས་པོར་སྣང་བ་ཟེར་ཚོགས་དོན་དེ་དངོས་པོ་དངོས་མེད་གཉིས་ཀ་རེད། ཡིན་ན་ཡང་ད་དངོས་པོར་མེད་པ་དེ་ཤུགས་ཆེར། སྒྲ་རྟག་པ་ལབ་དུས་དངོས་མེད་རང་ཕྱིན་པ་རེད། ཁྱད་པར་འདྲ་བོ་དེ་མ་གི་དེ་དགག་པ་རྐྱང་པ་རེད། དངོས་མེད་རྐྱང་པ་རེད། འདི་དངོས་མེད་རྐྱང་པ་དང་མ་རེད། ད་ལྟ་སྒྲ་རྟག་པ་ལབ་དུས་ཡིན་ནའི་དངོས་མེད་རེད། ད་ཤུགས་ཆེ་དངོས་མེད་རེད། བྱས་ཙང་འདི་ཡིན་དུས་འདི་དངོས་མེད། འདི་ལ་དངོས་པོ་དངོས་མེད་དུ་སྒྲུབ་ལ་ཟེར་དུས་འདི་ལ་ཟེར། ད་འདི་ལ་རྩོད་པའི་གོ་སྐབས་མེད་ཟེར་ངས་ལ་ཤེས་ནས། འདི་ལ་རྩོད་པའི་གོ་སྐབས་མེད་ཟེར་དུས། རང་ལུགས་བསྒྲུབ་བྱའི་མཚན་གཞི་བཞག་པ་འདི་ལ། བསྒྲུབ་བྱའི་མཚན་ཉིད་བཞག་པ་འདི་ལ། ཡང་ན་བསྒྲུབ་བྱའི་མཚན་གཞི་རེད། རང་ལུགས་བསྒྲུབ་བྱའི་མཚན་གཞི་འདི་ལ་རྩོད་པའི་གོ་སྐབས་མེད་ཟེར། གཞན་གྱིས་རྩོད་པ་བརྒྱབ་པའི་སྐྱོན་དེ་ཚོ་འཇུག་པའི་གོ་སྐབས་རྩ་ནས་ཡོད་མ་རེད་ཟེར་བ་རེད། གཞན་གྱིས་རྩོད་པ་ག་འདྲ་རྒྱག་གི་རེད་ཟེར་ན། དངོས་པོ་དངོས་མེད་དུ་སྒྲུབ་ལ་སྟེ། སྒྲ་མི་རྟག་པ་ལྟ་བུའི་ཆོས་དང་ཆོས་ཅན། སྒྲ་མི་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་བསྒྲུབ་བྱར་ཁས་བླངས་པ་དེ་འགྲིག་མི་འདུག་ཨ་ནི་སྒྲ་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་མེད་བསྒྲུབ་བྱར་ཁས་ལེན་པ་དེ་འགྲིག་མི་འདུག་ཞེས་པའི་རྩོད་པ་དེ་ཚོ་ཨ་ནི་གི་སྐྱོན་འཇུག་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། ད་འདི་ལ་རྩོད་པའི་གོ་སྐབས་མེད་ཟེར་མཁན། འདི་ལ་རྩོད་པའི་གོ་སྐབས་མེད་ཟེར་བ་རེད། ད་འདི་ལ་ཟེར་ན་རང་ལུགས་བསྒྲུབ་བྱའི་མཚན་གཞི་གོང་དུ་ག་རེ། སྣང་བཏགས་གཅིག་ཏུ་འཁྲུལ་པའི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་ཨ་ནི་བསྒྲུབ་བྱའི་མཚན་གཞི་ཡིན་ལབ་རེད་བ། ད་འདི་ལ་རེད། རང་ལུགས་བསྒྲུབ་བྱའི་མཚན་གཞི་འདི་ལ་རྩོད་པའི་གོ་སྐབས་མེད། གཞན་གྱིས་རྩོད་པ་བརྒྱབ་ནས། གཞན་གྱིས་རྩོད་པ་བརྒྱབ་པའི་སྐྱོན་དེ་ཚོ། གཞན་གྱིས་རྩོད་པའི་སྐྱོན་དེ་ཚོ་འཇུག་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། གཞན་གྱི་རྩོད་པ་ག་འདྲ་རེད་ཟེར་ན། དངོས་པོ་དངོས་མེད་དུ་སྒྲུབ་ལ་སྟེ། ཨ་ནི་སྒྲ་མི་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་ཡིན་མཁན་དེ་བསྒྲུབ་བྱར་མི་འཐད། སྒྲ་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་མེད་ཡིན་མཁན་དེ་བསྒྲུབ་བྱར་མི་འཐད་ཟེར། དེ་འདྲའི་གི་མི་འཐད་པའི་རྩོད་པའི་སྐྱོན་འཇུག་གི་མ་རེད་ཟེར་བ་རེད། ཨ་ནི་རྩ་བ་ཤེས་ད་འགྲེལ་བ་རེད། དེ་ནས་ཁ་ཅིག་སྒྲ་མི་རྟག་པའི་ཚོགས་པ་བསྒྲུབ་བྱར་མཚོན་པའི་ཚུལ་མི་འཐད་ཟེར་ན་མཚམས་གཅིག་བྱས། ཨ་ནི་མཁས་པ་ཁ་ཅིག་ལབ་ཀྱི་ཡོད་རེད་ཟེར་བ་རེད། དེ་ནས་སྒྲ་མི་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་ཡིན་མཁན་དེ་བསྒྲུབ་བྱར་འདོད་པ་དེ་འགྲིག་མི་འདུག་ཟེར་བ་རེད། ཁ་ཅིག་སྒྲ་མི་རྟག་པའི་ཚོགས་པ་བསྒྲུབ་བྱར་མཚོན་པའི་ཚུལ་མི་འཐད་ཟེར་ན་མཚམས་གཅིག་བྱས། མི་འཐད་དེ། མཁས་པ་ཁ་ཅིག་ལབ་ན། སྒྲ་མི་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་ཡིན་མཁན་དེ་བསྒྲུབ་བྱར་ཁས་བླངས་ན་འགྲིག་མི་འདུག་ཟེར་བ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚོགས་པ་མི་སྒྲུབ་པའི་ཚེ་མཚོན་རྒྱུ་མེད་ཅིང་སྟེ། ཆོས་དང་ཆོས་ཅན་གྱི་ཚོགས་དོན། དེ་ནས་ད་ཆོས་དང་ཆོས་ཅན་ཚོགས་དོན། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་མ་གྲུབ། ཚད་མས་མ་གྲུབ་ན་ནི་བསྒྲུབ་བྱར་མཚོན་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ཚོགས་པ་མི་སྒྲུབ་ཚེ་མཚོན་རྒྱུ་མེད་ཅིང་སྟེ། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་ཚད་མས་མ་གྲུབ་ན། བསྒྲུབ་བྱར་མཚོན་ཡ་ཁོ་རང་ཡོད་མ་རེད་ཟེར། བསྒྲུབ་བྱར་མཚོན་ཡ་ཁོ་རང་ཡོད་མ་རེད། སྒྲུབ་པའི་ཚེ་མཚན་ཉིད་མེད་པའི་ཕྱིར་རོ་སྟེ། ཨ་ནི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་ཚད་མས་གྲུབ་ཡོད་ན། དེ་ནི་བསྒྲུབ་བྱའི་མཚན་གཞི་གི། བསྒྲུབ་བྱའི་མཚན་ཉིད་ཀྱིས་མཚོན་དགོས་ཡ་ཁོ་རང་ཡོད་མ་རེད་ཞེས་ཟེར་གྱུར་ན་ཟེར་བ་རེད། ད་འདི་རེད། དང་པོ་ཡང་བསྐྱར་ཞུས་ན། ཁ་ཅིག་སྒྲ་མི་རྟག་པའི་ཚོགས་པ་བསྒྲུབ་བྱར་མཚོན་ཚུལ་མི་འཐད་དོ་སྟེ། ཁ་ཅིག་ཟེར་ན། སྒྲ་མི་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་པོ་ཡིན་མཁན་དེ་བསྒྲུབ་བྱའི་མཚན་གཞི་ལ་བཞག་ན་འགྲིག་མི་འདུག་ཟེར་བ་རེད། མི་འགྲིག་པའི་རྒྱུ་མཚན་ག་རེ། ཚོགས་པ་སྒྲུབ་པའི་ཚེ་མཚོན་རྒྱུ་མེད་ཅིང་ཟེར་ན། སྒྲ་མི་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་ཚད་མས་གྲུབ་ཚར་ན། མཚོན་རྒྱུ་མེད་ཅིང་། དེ་ནི་བསྒྲུབ་བྱའི་མཚན་གཞི་ལ་མཚོན་དགོས་ཡ་ཁོ་རང་ཚད་མ་དེ་རེད། ཚོགས་པ་མི་སྒྲུབ་ཚེ་མཚོན་རྒྱུ་མེད་ཅིང་ཟེར་ན། ཨ་ནི་ཚོགས་པ་མི་སྒྲུབ་ཚེ་མཚོན་རྒྱུ་མེད་ཅིང་སྟེ། ཆོས་དང་ཆོས་ཅན། སྒྲ་མི་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་ཚད་མས་མ་གྲུབ་ན། བསྒྲུབ་བྱའི་མཚན་གཞི་ལ་མཚོན་ཡ་ཁོ་རང་ཡོད། བསྒྲུབ་བྱའི་མཚན་གཞི་ལ་མཚོན་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། སྒྲུབ་པའི་ཚེ་མཚན་ཉིད་མེད་པའི་ཕྱིར་རོ་སྟེ། ཨ་ནི་སྒྲ་མི་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་ཚད་མས་གྲུབ་ཚར་ན། ཨ་ནི་བསྒྲུབ་བྱའི་མཚན་ཉིད་ཀྱིས་མཚོན་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ཞེས་ཟེར་གྱུར་ན་ཟེར་བ་རེད། ཨ་ནི་རང་ལུགས་འདི་ལན་འདི་སྤྲད་པ་རེད། རྒོལ་བ་གཉིས་ལ་ལྟོས་ནས་དུས་ཅིག་ཅར་རང་ལ་སྒྲུབ་སྲོལ་བྱུང་ཡང་ཕྱིར་རྒོལ་ལ་མ་བྱུང་བ་ལ་སྒྲུབ་པ་མི་འགལ་ལོ་སྟེ། སྔ་རྒོལ་གྱིས། སྔ་རྒོལ་ཁོ་རང་ངོར་བསྒྲུབ་བྱ་གྲུབ་ཚར་བ་ཡིན་ན་ཡང་། ཕྱིར་རྒོལ་གྱི་ངོར་མ་གྲུབ་པ། ཕྱིར་རྒོལ་གྱིས་མ་གྲུབ་པ་ཡིན་དུས། ཨ་ནི་ཕྱིར་རྒོལ་གྱི་ངོར་སྒྲུབ་དགོས་པ་ཡིན་དུས་སྐབས་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། རྒོལ་བ་གཉིས་ལ་ལྟོས་ནས་དུས་ཅིག་ཅར་རང་ལ་སྒྲུབ་སྲོལ་བྱུང་ཡང་ཕྱིར་རྒོལ་མ་བྱུང་བ་ལ་སྒྲུབ་པ་མི་འགལ་ལོ་སྟེ། ད་སྟེ་ཟེར་བ་རེད། སྔ་རྒོལ་གྱིས་གྲུབ་ཚར་བ་ཡིན་ན་ཡང་ཕྱིར་རྒོལ་གྱིས་མ་གྲུབ་པ་རེད། དེ་མ་གྲུབ་པའི་ངོར་ཨ་ནི་བསྒྲུབ་བྱ་དེ་སྒྲུབ་དགོས་པ་ཡིན་པའི་ཕྱིར་ན་སྐྱོན་གང་ཡང་མེད་ཟེར་བ་རེད། དེ་བཤད་པ་རེད། ད་དེ་ནི་རྩོད་པ་གཉིས་པ་དེ་རེད། ད་འདི་ལ་དངོས་པོ་དངོས་མེད་དུ་སྒྲུབ་ལ་ཟེར་བ། ད་དངོས་པོ་སྒྲུབ་པ་ལ་རྩོད་པ་ཕྱིན་ཚར། ད་དངོས་མེད་དུ་སྒྲུབ་པ་དེ་རེད། ག་ ག་རེ་ཟེར་ན་ང་ཚོ་ད་ལྟ་སྒྲ་མི་རྟག་པ་ལྟ་བུ་དངོས་པོ་མཚན་གཞིར་གྲུབ་པ་རེད། དེ་གོང་དུ་ཨ་ནི་སྒྲ་རྟག་པ་ལྟ་བུ་དངོས་མེད་མཚན་གཞིར་གྲུབ་པ་རེད། ད་དེ་འགྲིག་མི་འདུག་ཟེར་དགོས་རེད། ད་གཉིས་པ་དེ་རེད། ཨ་ནི་སྒྲ་རྟག་པར་དམ་བཅས་པ་ལྟ་བུ་བསྒྲུབ་བྱར་ཇི་ལྟར་མཚོན་ཏེ། སྒྲ་དང་རྟག་པ་སོ་སོར་བསྒྲུབ་བྱ་མ་ཡིན་ཞིང་ཚོགས་པ་མི་སྲིད་པའི་ཕྱིར་རོ་སྟེ། སྡོམ་ནས་དེ་ནི་སྒྲ་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་བསྒྲུབ་བྱ་ལ་བཞག་ན་འགྲིག་བསྒྲུབ་བྱ་ལ་བཞག་ན་འགྲིག་གི་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། སྒྲ་དང་རྟག་པ་སོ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 ་ནི་བསྒྲུབ་བྱ་མ་རེད་ཟེར། སྒྲ་གཅིག་པུ་ཡང་བསྒྲུབ་བྱ་མ་རེད། རྟག་པ་གཅིག་པུ་ཡང་བསྒྲུབ་བྱ་མ་རེད་ཟེར། དེ་ནི་སྒྲ་དང་རྟག་པ་གཉིས་ཚོགས་པ་ནམ་ཡང་སྲིད་ཀྱི་མ་རེད། དེ་ག་རེ་བྱས་སྒྲ་རྟག་པ་བསྒྲུབ་བྱའི་མཚན་གཞི་ལབ་ཀྱི་ཡོད་ཟེར་བ་རེད། ད་འདིར་བ། སྒྲ་རྟག་པར་དམ་བཅས་པ་ལྟ་བུ་ཇི་ལྟར་བསྒྲུབ་བྱར་མཚོན་ཏེ། སྒྲ་དང་རྟག་པ་སོ་སོར་བསྒྲུབ་བྱ་མ་ཡིན་ཚོགས་པ་མི་སྲིད་པའི་ཕྱིར་རོ་སྟེ། ཁོས་ཟེར་བ་རེད། སྒྲ་རྟག་པ་ལྟ་བུའི་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་བསྒྲུབ་བྱའི་མཚན་གཞི་ལ་བཞག་ན་འགྲིག་གི་མི་འདུག་ག་རེ་ཟེར་ན། སྒྲ་གཅིག་པོ་བསྒྲུབ་བྱ་མ་རེད། རྟག་པ་གཅིག་པོ་བསྒྲུབ་བྱ་མ་རེད་ཟེར་བ་རེད། ཨ་ནི་སྒྲ་དང་རྟག་པ་གཉིས་ཚོགས་པ་ནི་ཤེས་བྱ་ལ་སྲིད་ཀྱི་མ་རེད། དེ་ནི་སྒྲ་རྟག་པ་ག་རེ་བྱས་བསྒྲུབ་བྱའི་མཚན་གཞི་ལ་བཞག་གི་ཡོད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་སྒྲ་རྟག་པར་དམ་བཅས་པ། སྒྲ་རྟག་པར་དམ་བཅས་པ་ལྟ་བུ་བསྒྲུབ་བྱ་ཇི་ལྟར་མཚོན་ཏེ། སྒྲ་དང་རྟག་པ་སོ་སོར་བསྒྲུབ་བྱ་མ་ཡིན་ཚོགས་པ་མི་སྲིད་པའི་ཕྱིར་རོ་སྟེ། ཨ་ནི་ཁྱེད་རང་གིས་སྒྲ་རྟག་པ་ལྟ་བུ། སྒྲ་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་མེད་ཡིན་མཁན་དེ་བསྒྲུབ་བྱའི་མཚན་གཞི་ལ་བཞག་པ་དེ་འགྲིག་མི་འདུག་ཟེར་བ་རེད། སྒྲ་གཅིག་པོ་ཡང་དེ་ནི་བསྒྲུབ་བྱ་མ་རེད། རྟག་པ་གཅིག་པོ་ཡང་བསྒྲུབ་བྱ་མ་རེད་ཟེར་བ་རེད། ཨ་ནི་སྒྲ་དང་རྟག་པ་གཉིས་མཉམ་དུ་ཚོགས་པ་ནི་ཤེས་བྱ་ལ་སྲིད་ཀྱི་མ་རེད། དེ་ནི་སྒྲ་རྟག་པ་ག་རེ་བྱས་བསྒྲུབ་བྱའི་མཚན་གཞི་ལ་བཞག་གི་ཡོད་ཟེར་བ་རེད། ཨ་ནི་མི་འགལ་ཟེར། ད་མི་འགལ་ཏེ་དེའི་སྐྱོན་འདིའི་སྐྱོན་ཡོང་གི་མ་རེད་ཟེར་བ་རེད། ཨ་ནི་དེ་མི་འགལ་ཟེར། མི་འགལ་ཟེར་ན་ད་སྒྲ་རྟག་པ་ཆོས་དང་སྒྲ་རྟག་པ་ལྟ་བུ་ཆོས་དང་ཆོས་ཅན་གྱི་ཚོགས་དོན་དངོས་པོ་མེད་མཁན་དེ་བསྒྲུབ་བྱར་བཞག་བསྒྲུབ་བྱའི་མཚན་གཞི་ལ་བཞག་ན་ཡང་སྐྱོན་ཡོང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ད་འདི་ཚང་མ་སྡོམ་ཡས་རེད། སྒྲ་མི་རྟག་པ་རྟག་པའི་ཞེན་འཛིན་བློས་བཟུང་བ་དེ་དངོས་པོའམ་དངོས་མེད་ཀྱི་ཉེར་ལེན་གྱིས་གྲུབ་པའི་ཕྱིར་རོ། དེ་བཞིན་དུ་གསལ་བ་ཕྱོགས་མ་ཡིན་པར་གྲུབ་པའི་ཆོས་ཅན་ལ་སོགས་པ་མི་སྲིད་པར་སྣང་བ་ཐམས་ཅད་གཞན་སེལ་གྱི་རྣམ་གཞག་མ་ཤེས་ན། གཞན་སེལ་གྱི་རྣམ་གཞག་ཤེས་ན་རྩོད་པ་ལས་གྲོལ་ལོ་སྟེ་ཟེར། སྡོམ་ནས། རྟོག་པ་ལ་སྒྲར་སྣང་བ་དེ་རྟག་པ་དེ་ལྟར་གྲུབ་པ་ཡིན་དུས། རྟོག་པ་ཁོ་རང་ལ་སྒྲར་སྣང་བ་དེ་རྟག་པ་དེ་ལྟར་གྲུབ་པ་ཡིན་དུས། ཨ་ནི་སྒྲ་རྟག་པ་བསྒྲུབ་བྱའི་མཚན་གཞི་ལ་བཞག་པ་རེད། དེ་སྐྱོན་གལ་ཆེན་མ་རེད་ཟེར་བ་རེད། དང་པོ་མི་འགལ་ཏེ་ཟེར་མཚམས་གཅིག་བཅད། མི་འགལ་ཏེ་ཟེར་ན། སྒྲ་རྟག་པ་ལྟ་བུ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དངོས་མེད་ཡིན་ན་ཡང་བསྒྲུབ་བྱར་བཞག་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སྒྲ་མི་རྟག་པའམ་རྟག་པའི་གཞན་སེལ་བློས་གཞན་སེལ། སྒྲ་མི་རྟག་པའམ་རྟག་པའི་གཞན་སེལ་བློས་བཟུང་བ་དེ་དངོས་པོའམ་དངོས་མེད་ཀྱི་ཉེར་ལེན་ཅན་དུ་གྲུབ་པའི་ཕྱིར་རོ། དེ་བཞིན་དུ་གསལ་བ་ཕྱོགས་མ་ཡིན་པར་གྲུབ་པའི་ཆོས་ཅན་ལ་སོགས་པ་མི་སྲིད་པར་སྣང་བ་ཐམས་ཅད་གཞན་སེལ་གྱི་རྣམ་གཞག་ཤེས་ན་རྩོད་པ་ལས་གྲོལ་ལོ་སྟེ། ཨ་ནི་རྟོག་པ་ལ་སྒྲར་ད་དེ་སྡོམ་ནས་ཚང་མ་སྡོམ་ནས་རྟོག་པ་ལ་སྒྲར་སྣང་བ་དེ་རྟག་པ་དེ་ལྟར་གྲུབ་པ་ཡིན་དུས། ཨ་ནི་སྒྲ་རྟག་པ་བསྒྲུབ་བྱའི་མཚན་གཞི་ལ་བཞག་ན་སྐྱོན་ཡོང་གི་མ་རེད་ཟེར་བ་རེད། ད་གསུམ་པ་དེ་རེད། དེ་བར་ད་བསལ་བ་ཞེས་དགོས་རེད། ཚད་མའི་བསལ་བ་ཟེར་ཏེ། གསུམ་པ་ཕྱོགས་ལ་གནོད་པའི་བསལ་བ་ལ་གཉིས་ཏེ། བསལ་བ་ཟེར་ད་ཕྱོགས་ལ་གནོད་པའི་ཟེར་དམ་བཅའ་ལ་གནོད་པའི། དམ་བཅའ་ལ་གནོད་པའི་དེ་ནི་བསལ་བ་ཟེར་དགོས་རེད། སྒྲ་མི་རྟག་པ་ལྟ་བུའི་དམ་བཅའ་ལ་གནོད་པའི་བསལ་བ་ཟེར་ད་ཕྱོགས་ལ་གནོད་པའི་བསལ་བ་རེད། ཨ་ནི་མདོར་ན་བསལ་བ་ཟེར་དགོས་རེད་ད། ཚད་མའི་བསལ་བ་ཟེར་དེ་རེད་ད། ཕྱོགས་ལ་གནོད་པའི་བསལ་བ་སྟེ་བསལ་བ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་དགོས་རེད། བསལ་བ་སྤྱིའི་རྣམ་གཞག་དང་བསལ་བ་སོ་སོའི། སོ་སོ་ཟེར་དུས་མངོན་སུམ་གྱི་བསལ་བ། རྗེས་དཔག་གི་བསལ་བ། ཡིད་ཆེས་གྲགས་པའི་བསལ་བ། འོ་དེ་འདྲས་བཤད་པ་སོ་སོ་ཟེར་ད། ད་ཚང་པ་སྤྱིའི་བསལ་བ་སྤྱིའི་རྣམ་གཞག་བསལ་བ་སོ་སོའི་རང་བཞིན་གཉིས་ཡོད་ཟེར་བ་རེད། ད་གསུམ་པ་ཕྱོགས་ལ་གནོད་པའི་བསལ་བ་ལ། ཕྱོགས་ལ་གནོད་པའི་བསལ་བ་ཟེར་ན་བསལ་བ་རང་རེད། གསུམ་པ་ཕྱོགས་ལ་གནོད་པའི་བསལ་བ་སྟེ། གསུམ་པ་བསལ་བ་བཤད་པ་ལ་རྩ་བའི་ས་བཅད་གཉིས། བསལ་བ་སྤྱིའི་རྣམ་གཞག་ཟེར་བ་ད་དེ། དེ་ནས་སོ་སོའི་ཟེར་ན་མངོན་སུམ་གྱི་བསལ་བ། དངོས་སྟོབས་རྗེས་དཔག་གི་བསལ་བ། ཡིད་ཆེས་པའི་གྲགས་པའི་བསལ་བ། ཡིད་ཆེས་པའི་རྗེས་དཔག་གི་བསལ་བ། གྲགས་པའི་རྗེས་དཔག་གི་བསལ་བ་ཟེར་ན་བསལ་བ་ཞེས་སོ་སོའི་རང་བཞིན་བཤད་པ་ཟེར་བ་རེད། དང་པོ་སྤྱིའི་རྣམ་གཞག་ལ་ཡང་གསུམ་ཟེར་ན་དེ་ནི་ ད་འདི་མཚན་ཉིད་དབྱེ་བསྡུ་རྩོད་པ་སྤང་བ་དང་གསུམ་ཡོད་པ་ལས་དང་པོ་མཚན་ཉིད་ནི་ཟེར་བ་ད་གསལ་བའི་མཚན་ཉིད་རེད། དེ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་ནས་རྩ་བ་ནི་ཟེར། གསལ་བ་ཕྱོགས་དང་འགལ་བ་སྒྲུབ་ཟེར་ན་གསལ་བ་ཟེར་ན་དེ་ནི་མཚོན་བྱ་རེད། ཕྱོགས་དང་འགལ་བ་སྒྲུབ་ཟེར་ན་མཚན་ཉིད་རེད། དེ་ནི་གསལ་བའི་མཚན་ཉིད་ག་རེ་ཟེར་ན་ཕྱོགས་དང་འགལ་བ་སྒྲུབ་པ་ཟེར་ན་དེ་ནི། ཕྱོགས་ཟེར་ན་ད་དམ་བཅའ་ར་དམ་བཅས་པ་དང་ཁ་གཏད། འགལ་བ་ཟེར་ན་ཁ་གཏད། སྒྲུབ་བསྡད་པ་དེ་ལ། ད་ཕྱོགས་དང་ཟེར་ན་དམ་བཅའ་བཞག་པ་དང་དམ་བཅའ་དེ་མེད་པར་བཟོ་མཁན་ཁ་གཏད་དེ། དམ་བཅའ་དེ་དངོས་སུ་མེད་པར་ཟེར་ན་ཁ་གཏད། སྒྲུབ་བསྡད་པ་དེ། ཚད་མས་སྒྲུབ་བསྡད་པ་དེ། ཨ་ནི་ཚད་མས་སྒྲུབ་བསྡད་པ་དེ། ཨ་ནི་གསལ་བ་ཟེར་གྱི་རེད་ཟེར། གསལ་བ་གསལ་བ་ཟེར་ད་གསལ་བ་ཟེར་ན། དཔེར་ན་བུམ་པ་ལྟ་བུ་ར་ཕྱོགས་དང་འགལ་བ་ཟེར་ན་མཚན་ཉིད་རེད་ལྟོ་ལྡིར་བ་ལྟ་བུ་རེད། དེ་ནི་གསལ་བ་གསལ་བའི་མཚན་ཉིད་ག་རེ་ཟེར་ན་ཕྱོགས་དང་འགལ་བ་ཕྱོགས་དང་འགལ་བ། ཁས་བླངས་མ་ཐག་ཏུ། ཁས་ལེན་དེ་དངོས་སུ་མེད་པར་བཟོ་མཁན་ཁ་གཏད་ཚད་མས་གྲུབ་པ་ལ་ཚད་མས་གྲུབ། ཁ་གཏད་ཚད་མའི་ཡུལ་ཚད་མའི་ཡུལ་ཡིན་མཁན་ཅིག་ཡོད་རེད། ཚད་མའི་ཡུལ་མཁན་ཚད་མའི་ཁ་གཏད་ཚད་མའི་ཡུལ་ཡིན་མཁན་དེ་བར་དེ་ལ་ཨ་ནི་ད་རང་གིས་ཁས་བླངས་པ་ཙམ་རང་གིས་ཁས་བླངས་མ་རང་གིས་ཁས་བླངས་ཙམ་ནས། རང་གི་ཁས་ལེན་དེ་མེད་པར་བཟོ་མཁན། དངོས་སུ་མེད་པར་བཟོ་མཁན། ཚད་མའི་ཡུལ་དེ་ལ། ཚད་མའི་ཡུལ་དེ་ལ་ཨ་ནི། ཚད་མའི་ཡུལ་ཡོད་མཁན་ཚད་མའི་ཡུལ་ཡོད་མཁན་དེ་ལ་ཨ་ནི་གསལ་བ་ཟེར་གྱི་རེད་ཟེར་བ་རེད། དེ་བཤད་པ་རེད། ད་རྩ་བ་བཤད་ད་འགྲེལ་པ། འགྲེལ་པའི་ནང་ལ་མཚན་ཆ་ཚང་བཤད། དེའི་མཚན་ཉིད། དམ་བཅས་ཙམ་ན་དེ་སེལ་ནུས་ཀྱི་འགལ་བ་སྒྲུབ་པ་ཟེར་ད། དེའི་མཚན་ཉིད་ཟེར་ན་གསལ་བ་དེའི་མཚན་ཉིད་ནི་ཟེར་བ་རེད། དམ་བཅས་ཙམ་ནི་ཟེར་ན་སྒྲ་རྟག་པ་ཡིན་པར་དམ་བཅས་ཙམ་ཉིད་ན་ཟེར་བ་རེད། ཨ་ནི་དེ་སེལ་ནུས། སྒྲ་རྟག་པར་དམ་བཅས་པ་དེ་དངོས་སུ་སེལ་ནས་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་འགལ་བ་སྒྲུབ་པ་ཟེར་ན་ཨ་ནི་ཁ་གཏད་ཚད་མའི་ཡུལ་ཡོད་མཁན་དེ་ལ། དེ་ནི་གསལ་བ་ཟེར་གྱི་རེད་ཟེར། ད་སྒྲུབ་ཟེར་ན་ཚད་མའི་ཡུལ་ཚད་མའི་ཡུལ་ཡིན་མཁན་ཚད་མའི་ཡུལ་ཡིན་ཚད་མའི་ཡུལ་དེ་རེད། ཚད་མའི་ཡུལ་དེ་ཡོད་མཁན། ད་འདི་རུ་དམ་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ད་དམ་བཅས་ཙམ་ཉིད་ན་ད་ཁས་ལེན་ཙམ་ནས་ཁས་ལེན་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་ཨ་ནི་ཁ་གཏད། ཁ་གཏད་ཡོད་བསྡད་མཁན་ཁ་གཏད་ཡོད་བསྡད་མཁན་དེ་ལ་ཨ་ནི་གསལ་བ་ཟེར་གྱི་རེད་ཟེར། གསལ་བ། བྱས་ཙང་དམ་བཅས་ཙམ་ནས་ད་དམ་བཅས་ཙམ་ཉིད་ནས་དམ་བཅས་ཙམ་ཉིད་ནས་ཁས་བླངས་བྱས་ཙམ་ཉིད་ན། ཁས་བླངས་བྱས་ཙམ་ཉིད་ན་ཁས་བླངས་དེ་དངོས་སུ་སེལ་ནུས་དངོས་སུ་མེད་པར་བཟོ་མཁན་གྱི་འགལ་བ་སྒྲུབ་པ་ཁ་གཏད་ཡོད་མཁན་དེ་ཨ་ནི་གསལ་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ང་ཚོ་དཔེར་བརྗོད་བྱས་ན་སྒྲ་རྟག་པ་ལྟ་བུ་སྒྲ་རྟག་པ་ལྟ་བུ་དམ་བཅས་ཙམ་ཉིད་ན། ཨ་ནི་སྒྲ་རྟག་པར་དམ་བཅས་པའི་དམ་བཅའ་དེ་དངོས་སུ་སེལ་ནུས་མཁན་གྱི་འགལ་བ་སྒྲུབ་པ་ཟེར་ན་ཨ་ནི་སྒྲ་མི་རྟག་པ། སྒྲ་མི་རྟག་པ་ཚད་མས་གྲུབ་པ་དེ་དེ་ནི་ག་སོ་རེད་དེ་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་དམ་བཅས་ཙམ་ཉིད་ན་ཟེར་དམ་བཅས་ཙམ་ཉིད་ན་ཟེར་དེ་གཅིག་བྱས། དེ་སེལ་ནུས་ཀྱི་ཟེར་ནས་གཉིས་བྱས། འགལ་བ་སྒྲུབ་པ་ཟེར་ནས་གསུམ་རེད། ད་གསུམ་བྱས་རེད་བ། དེ་ནས་རེད་ད། ད་དེ་སེལ་ནུས་ཀྱི་འགལ་བ་དེ་སྒྲ་མི་རྟག་པ་རེད། འགལ་བ། དེ་ནས་སྒྲུབ་ཟེར་བའི་དོན་དག་དེ་ཚད་མའི་དངོས་ཡུལ་རེད། ཚད་མ་གི་ཡུལ་རེད། ཚད་མའི་ཡུལ་རེད། ཨ་ནི་ད་འདི་ལ་དེ་ནས། རང་གི་སྒྲ་རྟག་པར་ཁས་བླངས་ཙམ་ཉིད་ན། སྒྲ་རྟག་པའི་ཁས་ལེན་དེ་དངོས་སུ་མེད་པར་བཟོ་མཁན་གྱི་ཁ་གཏད་ཚད་མའི་ཡུལ་ཡིན་པའི་སྒྲ་མི་རྟག་པ་ཡོད་མཁན་དེ། ད་དེ་ནི་སྒྲ་རྟག་པར་དམ་བཅས་པའི་གསལ་བ་གི་མཚན་ཉིད་རེད་ཟེར་བ་རེད། འོ་དེ་འདྲའི་འགྲོ་ཡ་རེད། ད་སྒྲ་ནི་དམ་བཅས་ཙམ་ཉིད་ན་ཟེར་ད་ང་ཚོ་འདི་ལ་འདི་སྤྱི་ལྡོག་གི་མཚན་ཉིད་རེད་བ། ཁས་བླངས་ཙམ་ཉིད་ན་ཁས་ལེན་དེ་དངོས་སུ་སེལ་ནུས་དངོས་སུ་མེད་པར་བཟོ་མཁན་གྱི་འགལ་བ་ཟེར་ན་ཁ་གཏད་ཨ་ནི་ཚད་མའི་ཡུལ་ཡིན་མཁན་ཅིག་ཡོད་མཁན་དེ་ཨ་ནི་ད་གསལ་བ་ཟེར་གྱི་རེད་ཟེར་བ་རེད། དེ་གཞི་ལ། མཚན་གཞི་ལ་སྦྱར་བཤད་ན། ཨ་ནི་སྒྲ་རྟག་པར་དམ་བཅས་ཙམ་ཉིད་ན། སྒྲ་རྟག་པའི་དམ་བཅའ་དེ་དངོས་སུ་སེལ་ནུས་དངོས་སུ་མེད་པར་བཟོ་མཁན་གྱི་འགལ་བ་དེ་ཁ་གཏད་སྒྲ་མི་རྟག་པ་ལྟ་བུ་ སྒྲུབ་པ་དེ་ཚད་མའི་ཡུལ་ཡིན་མཁན་དེ་ཡིན། ཚད་མའི་ཡུལ་ཡིན་མཁན་དེ་ཡིན་མཁན་དེ་ཡོད་པ་དེ་ཨ་ནི་ག་སོ་རེད། གསལ་བ་གི་མཚན་ཉིད་ཟེར་གི་རེད་ཟེར་གི་རེད། ད་གཉིས་པ་དབྱེ་བསྡུ་རེད། དབྱེ་བ་དང་བསྡུ་བ། དེ་ནི་དབྱེ་བ། རིགས་སྐོར་ལ་དབྱེ་བ་རྒྱས་པར་དབྱེ་བ་རེད། དེ་ནི་ཀུན་བཏུས་ལ་བསྡུ་བ་རེད། བྱས་ཙང་གཉིས་པ་དབྱེ་བསྡུ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས། དང་པོ་རྩ་བ་ནི་ལྔ་པོ་བཞི་རུ་བསྡུས་ཏེ་བཤད་ཟེར་ན། ཚད་མ་རིགས་སྒོའི་ནང་དུ་དེ་ནི་གསལ་བ་ལ་ལྔ་གསུངས་པ་རེད། གསལ་བ་ལྔ་གསུངས་པ་རེད་ཟེར་བ་རེད། ད་མངོན་སུམ་གྱི་གསལ་བ། དངོས་སྟོབས་རྗེས་དཔག་གི་གསལ་བ། དེ་ནས་ཁས་བླངས་ཀྱི་གསལ་བ། རང་ཚིག་འགལ་བའི་གསལ་བ། གྲགས་པའི་གསལ་བ་ཟེར་ནས་ལྔ་གསུངས་པ་རེད་ཟེར། ལྔ་པོ་དང་ལྔ་པོ་ཟེར་ཚད་མ་རིགས་སྒོའི་ནང་དུ་མངོན་སུམ་གྱི་གསལ་བ་བྱས། ཨ་ནི་དངོས་སྟོབས་རྗེས་དཔག་གི་གསལ་བ་བྱས། ཨ་ནི་ཁས་བླངས་ཀྱི་གསལ་བ་བྱས། རང་ཚིག་གི་གསལ་བ་བྱས། གྲགས་པའི་གསལ་བ་ཟེར་ནས་ལྔར་གསུངས་པ་རེད། དེ་ལྔ་པོ་ད་ཚད་མ་ཀུན་བཏུས་ནང་དུ་ལྔ་པོ་དེ་བཞི་རུ་བསྡུས་བཞག་པ་རེད་ཟེར་བ་རེད། ཁ་སང་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་པོ་དེ་གཅིག་ཏུ་བསྡུས། ཡིད་ཆེས་རྗེས་དཔག་གི་གསལ་བ་ཟེར་གཅིག་ཏུ་བསྡུས་བཞག་པ་རེད། གཅིག་ཏུ་བསྡུས་པར་བྱས་ཙང་བཞི་ཆགས་པ་རེད། ད་མངོན་སུམ་གྱི་གསལ་བ། དངོས་སྟོབས་རྗེས་དཔག་གི་གསལ་བ། ཡིད་ཆེས་པའི་རྗེས་དཔག་གི་གསལ་བ། ཨ་ནི་གྲགས་པའི་རྗེས་དཔག་གི་གསལ་བ་ཟེར་དེ་བཞི་རུ་བསྡུས་ཏེ་བཤད་པ་རེད་ཟེར་བ་རེད། རྩ་བ་བཤད། འགྲེལ་པ། ད་འདི་ཚོར་མངོན་སུམ་གྱི་གསལ་བ་ཟེར་ན་ག་འདྲ་ཅིག་ཟེར་གི་རེད། དེ་འདི་ཚང་མ་བར་མ་ཡོང་གི་རེད། ད་མདོར་ན་དེ་ནི་ག་སོང་། ད་རྩ་བ་བཤད། འགྲེལ་པ། གསལ་བའི་རབ་ཏུ་དབྱེ་བ་རིགས་སྒོར་ལྔར་གསུངས་ལ་སྟེ། གསལ་བའི་དབྱེ་བ་རྒྱས་པ་དེ་ཚད་མ་རིགས་སྒོའི་ནང་ལ་གསུངས་པ་རེད། དེ་རྒྱས་པ་དེ་དབྱེ་བ་ལྔ་གསུངས་པ་རེད་ཟེར་བ་རེད། གསལ་བའི་རབ་ཏུ་དབྱེ་བ། གསལ་བའི་དབྱེ་བ་རྒྱས་པ་དེ། གསལ་བ་གི་དབྱེ་བ་རྒྱས་པ་དེ་ཚད་མ་རིགས་སྒོའི་ནང་ལ་གསུངས་པ་རེད་ཟེར། ཚད་མ་རིགས་སྒོའི་ནང་ལ་ལྔ་གསུངས་པ་རེད། རྒྱས་པ་ཡིན་དུས། དེ་ནི་མངོན་སུམ་གྱི་གསལ་བ། དངོས་སྟོབས་རྗེས་དཔག་གི་གསལ་བ། དེ་ནས་ཡིད་ཆེས་ཁས་བླངས་ཀྱི་གསལ་བ། རང་ཚིག་གི་གསལ་བ། གྲགས་པའི་གསལ་བ་ཟེར་ནས་ལྔར་གསུངས་པ་རེད་ཟེར་བ་རེད། ཀུན་ལས་བཏུས་སུ་བཞིར་གསུངས་པ་སྟེ་ཟེར་བ་རེད། ད་ཀུན་བཏུས་ནང་དུ་དེ་ནི་ལྔ་པོ་དེ་བཞིའི་ནང་དུ་བསྡུས་ནས་གསུངས་པ་རེད། ད་དང་པོ་འགྲེལ་པ་བྱས་ན། གསལ་བའི་རབ་ཏུ་དབྱེ་བ་ནི་རིགས་པའི་སྒོར་ལྔར་གསུངས་ལ་ཟེར་ན། གསལ་བ་གི་དབྱེ་བ་རྒྱས་པ་དེ་ཚད་མ་རིགས་སྒོའི་ནང་ལ་གསུངས་པ་རེད། དེ་དུས་དེ་ནི་ལྔ་གསུངས་པ་རེད་ཟེར། མངོན་སུམ་གྱི་གསལ་བ། དངོས་སྟོབས་རྗེས་དཔག་གི་གསལ་བ། ཁས་བླངས་ཀྱི་གསལ་བ། རང་ཚིག་གི་གསལ་བ། གྲགས་པའི་གསལ་བ་ཟེར་ལྔར་གསུངས་པ་རེད་ཟེར། ད་ཀུན་ལས་བཏུས་སུ་བཞིར་གསུངས་པ་དེ་ཟེར་ན། ཀུན་ལས་བཏུས་བཞིར་གསུངས་པ་དེ་ཚད་མ་ཀུན་བཏུས་ནང་དུ་བཞི་གསུངས་པ་རེད། མངོན་སུམ་གྱི་གསལ་བ། དངོས་སྟོབས་རྗེས་དཔག་གི་གསལ་བ། ཡིད་ཆེས་གྲགས་པའི་གསལ་བ། ཨ་ནི་གྲགས་པའི་རྗེས་དཔག་གི་གསལ་བ་ཟེར་ནས་བཞི་གསུངས་པ་རེད་ཟེར་བ། ད་བཞི་གསུངས་ན་ལྔ་དེ་ག་པར་ཕྱིན་པ། ཀུན་བཏུས་ལྔ་པ་དེ་ག་པར་ཕྱིན་པ་རེད་ཟེར་ན། ཀུན་བཏུས་རིགས་སྒོའི་ནང་ན་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་ཟེར་གཉིས་པོ་དེ་གཅིག་ཏུ་བཟོས་བཞག་པ་རེད། དེ་ནི་ཡིད་ཆེས་ཟེར་ན་ཡིད་ཆེས་རྗེས་དཔག་གི་གསལ་བ་ཟེར་ན་གཅིག་ཏུ་བསྡུས་བཞག་པ་རེད་ཟེར་བ་རེད། ད་ཀུན་ལས་བཏུས་སུ་བཞིར་གསུངས་པ་དེ་ཟེར་ན་མཚམས་བཅད་བཤད། ཀུན་བཏུས་ནང་དུ་ཨ་ནི་གསལ་བ་ལ་མངོན་སུམ་གྱི་གསལ་བ། དངོས་སྟོབས་རྗེས་དཔག་གི་གསལ་བ། ཡིད་ཆེས་རྗེས་དཔག་གི་གསལ་བ། གྲགས་པའི་རྗེས་དཔག་གི་གསལ་བ་ཟེར་ན་བཞིར་གསུངས་པ་རེད་ཟེར་བ་རེད། འོ་ན་ལྔ་པ་དེ་ག་པར་ཕྱིན་པ་རེད་ཟེར་ན། ལྔ་པ་དེ་འདི་འདྲ་རེད་ཟེར་བ་རེད། ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་པོ་དེ་གཅིག་བཟོས་ནས་དེ་ལ་མིང་ཡིད་ཆེས་པའི་རྗེས་དཔག་གི་གསལ་བ་ཟེར་མིང་བཏགས་བཞག་པ་རེད། དེ་འདྲའི་དེ་ནི་བཞི་ཆགས་པ་རེད་ཟེར་བ་རེད། ཆགས་པ་རེད། ད་དེའི་དགོངས་པ་ག་རེ། དེའི་དགོངས་པ་ག་རེ་ཟེར། ད་སློབ་དཔོན་གྱིས་དེའི་དགོངས་པ་ད་དེའི་དགོངས་པ་ག་རེ་རེད་ཟེར་བ་ཡིན་ན། ད་དེའི་དགོངས་པ་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་ལབ་པ་ཡིན་ན་ཟེར་བ་རེད། སློབ་དཔོན་གྱིས། ད་དེ་དགོངས་པ་ཡར་འཁྱེར་འོང་ནས། ད་སློབ་དཔོན་གྱིས་ཕྱི་མའི་དགོངས་པ་རྣམ་འགྲེལ་ལས་ཟེར། ད་འདི་བར་ལ་ཁྱད་མཚར་བ་ཅིག་ཆགས་བསྡད་ཡོད་ས་རེད། གང་ཡིན་ན་ད་སློབ་དཔོན་གྱིས་ད་དེའི་དགོངས་པ་ག་རེ། དེའི་དགོངས་པའི་རྒྱུ་མཚན་འདྲ་བ་ག་རེ། དེ་འདྲས་ཅིག་བྱེད་དགོས། དེ་ནི་རིགས་སྒོ་ན་ལྔར་གསུངས་ན་ཡང་ཀུན་བཏུས་ན་བཞིར་བསྡུ་དགོས་པའི་རྒྱུ་མཚན་འདྲ་བ་ག་རེ་རེད་ཟེར་ན། ད་སློབ་དཔོན་གྱི་དགོངས་པ་ཟེར་བ་རེད། སློབ་དཔོན་གྱི་དགོངས་པ་དེ་ནི་ཕྱོགས་གླང་གིས་དེ་འདྲའི་ དེ་འདྲའི་སྡུད་དགོས་པའི་དེ་ནི་རྒྱུ་མཚན། ཁོང་གི་དགོངས་པ་ལ་རྒྱུ་མཚན་གང་བྱུང་བ་དེ་ཚད་མ་རྣམ་འགྲེལ་ལ་གསུངས་པ་རེད་ཟེར་བ། ད་སློབ་དཔོན་གྱི་ཕྱི་མའི་དགོངས་པ་ཕྱི་མའི་ཟེར་དེ་རྩ་ནས་ཡིན་བསམ་པ། ད་སློབ་དཔོན་གྱིས་ས་དེ་ཐལ་བ་བྱས། ཕྱི་མ་ཟེར་རྟགས་བརྒྱབ། ཨ་ནི་སློབ་དཔོན་གྱི་དགོངས་པ། ད་འོ་ན་དེ་ད་ག་སོ་རེད། ཕྱོགས་གླང་གིས་དེ་ལྟར་གསུངས་པའི་རྒྱུ་མཚན་འདྲ་པོ་ག་རེ་རེད། སློབ་དཔོན་གྱི་དགོངས་པ་ཟེར་ན་ཕྱོགས་གླང་གིས་དེ་ལྟར་གསུངས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྒྱུ་མཚན་དེ་ཚད་མ་རྣམ་འགྲེལ་ལ་གསུངས་པ་རེད་ཟེར་བ་རེད། ད་འདི་ལ་ཀུན་བཏུས་སུ་བཞིར་གསུངས་པ་དེ་གསུངས་པ་རེད། ཀུན་བཏུས་སུ་བཞིར་གསུངས་པ་མཚམས་བཅད་བྱས། ད་ཚད་མ་ཀུན་བཏུས་ནང་སོ་ལྔ་དེ་བཞི་ལ་བསྡུས་ནས་གསུངས་པ་རེད་ཟེར་བ་རེད། དེ་ནི་བཞིར་གསུངས་པ་དེ་སློབ་དཔོན་གྱི་དགོངས་པ་དེ་ཕྱོགས་གླང་གི་དགོངས་པ་ལ་རྒྱུ་མཚན་ག་རེ་བྱས་ནས་གསུངས་པ་རེད་ལབ་པ་ཡིན་ན། དེ་དགོངས་པ་དང་འགྲེལ་བ་བྱེད་དུས་རྣམ་འགྲེལ་ལ་འདི་གསུངས་པ་རེད་ཟེར་བ་རེད། ཡང་དག་ངེས་བདེན་བརྗོད་འདོད་པ། བདག་གཞན་ཡིད་བྱེད་མཚུངས་པ་ཡི་ཕྱིར་ན། ད་འདི་བཞི་དེ་ལྔ་དེ་བཞི་ལ་བསྡུས་པའི་རྒྱུ་མཚན་གསུངས་པ་རེད། ཕྱིར་ན་རང་ཚིག་དང་བསྟན་བཅོས་གཅིག་ཏུ་བཤད་པ་ཡིན་ཟེར་ན། ད་དང་པོ་འགྲེལ་བ་བརྒྱབ་དུས་རང་ཚིག་དང་ནི་བསྟན་བཅོས་གཅིག་ཏུ་བཤད་པ་ཡིན་ཟེར་ཏེ་དང་པོར་བཤད། དེ་ནས་ཡང་དག་ངེས་དོན་བརྗོད་འདོད་པ། བདག་གཞན་ཡིད་བྱེད་མཚུངས་པ་ཡི་ཕྱིར་ན་ཟེར་གཉིས་པར་བཤད་ནས། ད་རང་ཚིག་དང་ནི་བསྟན་བཅོས་གཅིག་ཏུ་བཤད་པ་ཡིན་ཏེ་ཟེར་བ་རེད། ཨ་ནི་རང་ཚིག་དང་ལུང་ཚིག་གཉིས་པོ་ད་ཁས་བླངས་ཀྱི་བསལ་བ་དང་། དཔེར་ན་རང་ཚིག་གི་བསལ་བ་དང་ཁས་བླངས་ཀྱི་བསལ་བ་གཉིས་པོ་ལ། ད་དཔེར་ན་རང་ཚིག་གི་བསལ་བ་ཞེས་པའི་རང་ཚིག་དང་། ཁས་བླངས་ཀྱི་བསལ་བ་ཞེས་པ་ལ་ལུང་ཚིག་ཟེར་དགོས་རེད། ཁས་བླངས་ཀྱི་ཟེར་ཁས་བླངས་ཟེར་ལུང་ཚིག་རེད་བ། དེ་ནི་ད་དེ་རེད་བ་ག་སོ་རེད། ཁས་བླངས་ཀྱི་བསལ་བ་ཞེས་པའི་སྐབས་ཀྱི་ཁས་བླངས་དང་། རང་ཚིག་གི་བསལ་བ་ཞེས་པའི་རང་ཚིག་གཉིས་པོ་ཟེར་བ་ཡིན། རང་ཚིག་གཉིས་པོ་དེ་ནི་ཡིད་ཆེས་པ་ཟེར་བའི་མིང་གཅིག་བཏགས་ནས་གཅིག་ཏུ་བསྡུས་བཤད་པར་ཡིད་ཆེས་ཟེར་ན། ད་རང་ཚིག་དང་ནི་བསྟན་བཅོས་གཅིག་ཏུ་བཤད་པ་ཡིན་ཟེར། བསྟན་བཅོས་ཟེར་ན་ཁས་བླངས་ཀྱི་བསལ་བ་ཞེས་པའི་ཁས་བླངས་དེ་རེད། ཨ་ནི་རང་ཚིག་ཟེར་ན་རང་ཚིག་གི་བསལ་བ་ཞེས་པའི་རང་ཚིག་དེ་རེད། རང་ཚིག་དང་ནི་བསྟན་བཅོས་གཅིག་ཏུ་བཤད་པ་ཡིན་ཟེར་ན། ཨ་ནི་རིགས་ཀུན་གྱི་རང་ཚིག་བསལ་བ། རང་ཚིག་གི་བསལ་བ་ཞེས་པའི་རང་ཚིག་དང་། ཨ་ནི་ཁས་བླངས་ཀྱི་བསལ་བ་ཞེས་པའི་ཁས་བླངས་གཉིས་པོ་གཅིག་ཏུ་བཟོས་ནས་མིང་ཡིད་ཆེས་པ་ཟེར་བཏགས་བཞག་ཡིད་ཆེས་པ་ཟེར་བཏགས་བཞག་པ་རེད། ཡིད་ཆེས་པ་ཟེར་བཏགས་བཞག་པ་རེད་ཟེར་བ་རེད། ཨ་ནི་བཏགས་དགོས་པའི་རྒྱུ་མཚན་དང་དགོས་པ་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་དགོས་པ་ཡོད་རེད་ཟེར། ག་རེ་ཟེར་ན། ཡང་དག་ངེས་དོན་བརྗོད་འདོད་པ། བདག་གཞན་ཡིད་བྱེད་མཚུངས་པ་ཡི་ཕྱིར་ན་སྟེ་ཟེར་བ་རེད། ཨ་ནི་རང་ཚིག་རྣམ་དག་དང་ལུང་ཚིག་རྣམ་དག་གཉིས་ཡིད་ཆེས་པའི་གནས་སུ་མཚུངས་པ་རེད་ཟེར། ཡིད་ཆེས་པའི་གནས་མཚུངས་པ་རེད། དེའི་རྒྱུ་མཚན་གྱིས་གཅིག་ཏུ་བཟོས་བཞག་པ་རེད་ཟེར་བ་རེད། ཨ་ནི་རང་ཚིག་རྣམ་དག་དེའང་ཡིད་ཆེས་པའི་གནས་རེད། ལུང་ཚིག་རྣམ་དག་དེའང་ཡིད་ཆེས་པའི་གནས་རེད། དེ་ཡིན་དུས་གང་ལ་ཡིད་ཆེས་ཟེར་ན་གཅིག་ཏུ་བཟོས་ནས་དེའི་ཚད་མ་ལ་ཡིད་ཆེས་རྗེས་དཔག་ཚད་མ་བཏགས། ཨ་ནི་དེ་དང་འགལ་བ་ལ་ཡིད་ཆེས་རྗེས་དཔག་གི་བསལ་བ་ཟེར་བཏགས་བཞག་པ་རེད། ཞེས་གསུངས་པ་ལྟར། ཞེས་གསུངས་པ་དང་འདིར་ཡང་ཤེས་ཏེ་ཟེར་ན། ཞེས་གསུངས་པ་དང་འདིར་ཡང་ཤེས་ཏེ་ཟེར་ན། དེ་དོན་དག་ཅི་རེད། ཞེས་གསུངས་པ་འདིར་ཡང་ཤེས་ཏེ་ཟེར་ན་དེ་རེད། ཞེས་གསུངས་པ་ལྟར། དེ་ནས་ཞེས་གསུངས་པ་དང་རྣམ་འགྲེལ་འདིར་ཡང་ཀུན་བཏུས་དེའི་དགོངས་པ་གཞིར་བཞག་ནས་བསལ་བ་ལ་བཞིར་གྲངས་ངེས་པ་ཡིན་ཟེར་བ་རེད། ཅེས་དང་། ཞེས་གསུངས་པ་ལྟར་འདིར་ཡང་ཤེས་ཏེ་ཟེར་ན། ཨ་ནི་ཞེས་གསུངས་པ་ལྟར། དེ་ནས་རྣམ་འགྲེལ་འདིར་ཡང་ཀུན་བཏུས་དེའི་དགོངས་པ་གཞིར་བཞག་ནས་བསལ་བ་ལ་བཞིར་གྲངས་ངེས་པ་ཤེས་ཀྱི་ཡིན་ཟེར་བ་རེད། ཤེས་ཀྱི་ཡིན་ཟེར། ད་དེ་བཤད་པ་ལ་ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་ཟེར་བ་རེད། ད་ཞེས་གསུངས་པ་ལྟར་འདིར་ཡང་བཞིར་ཤེས་ཏེ། ཞེས་གསུངས་པ་ལྟར། ཞེས་གསུངས། རྣམ་འགྲེལ་འདིར་ཡང་ཀུན་བཏུས་དེའི་དགོངས་པ་གཞིར་བཞག་ནས་བསལ་བ་ལ་བཞིར་གྲངས་ངེས་པར་བཤད་པ་ལ་ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པ་ནི་དང་པོ་རྩ་བ་ནི་ཟེར་བ་རེད། ཡུལ་གྱི་སྒོ་ནས་རྗེས་དཔག་ལ་ཕྱེ་སྟེ་བསལ་བ་བཞི་རུ་གསུངས་ཏེ། ད་མངོན་སུམ། ཚད་མ་མངོན་སུམ་གྱིས་བསལ་བ་དང་གཅིག་བྱས། མངོན་སུམ་གྱིས་བསལ་བ་དང་གཅིག་བྱས། ཨ་ནི་རྗེས་དཔག་ལ་ཡུལ་གྱི་སྒོ་ནས་རྗེས་དཔག་གསུམ་བཟོས་བཞག་པ་རེད། རྗེས་དཔག་ལ་ ད་ཡུལ་གྱི་སྒོ་ནས་དངོས་སྟོབས་རྗེས་དཔག་གྲགས་པའི་རྗེས་དཔག་ཡིད་ཆེས་པའི་རྗེས་དཔག་ཟེར་ན་གསུམ་བཤད་པ་རེད། དེ་གསུམ་བཤད་དུས་ཨ་ནི་དངོས་སྟོབས་རྗེས་དཔག་གི་གསལ་བ། ཡིད་ཆེས་པའི་རྗེས་དཔག་གི་གསལ་བ། གྲགས་པའི་རྗེས་དཔག་གི་གསལ་བ་ཟེར་དེ་ནི་གསལ་བ་བཞི་རུ་གྲངས་ངེས་པ་རེད་ཟེར་བ་རེད། ད་ཡིད་ཆེས་ཟེར་དེ་ལུང་ཚིག་དང་རང་ཚིག་གཉིས་པོ་དེ་ཁོ་ཡིད་ཆེས་པའི་གནས་ཡིན་དུས་ག་ལ་གཅིག་ཏུ་བཟོས་བཞག་པ་རེད། བྱས་ཙང་ཡུལ་གྱི་སྒོ་ནས་རྗེས་དཔག་ལ་ཕྱེ་སྟེ་གསལ་བ་བཞི་རུ་གསུངས་ཟེར་ན། ད་མངོན་སུམ་གྱི་གསལ་བ་ཡོད་པ་གཞིར་བཞག་པ་རེད། མངོན་སུམ་གྱི་གསལ་བ་ཡོད་པ་གཞིར་བཞག་པའི་སྟེང་དུ། ཨ་ནི་ཡུལ་གྱི་སྒོ་ནས་རྗེས་དཔག་ལ་གསུམ་བཟོས་བཞག་པ་རེད། དངོས་སྟོབས་རྗེས་དཔག་ཡིད་ཆེས་པའི་རྗེས་དཔག་གྲགས་པའི་རྗེས་དཔག་ཟེར་གསུམ་བཟོས། དེ་གསུམ་དུ་དངོས་སྟོབས་རྗེས་དཔག་གི་གསལ་བ། གྲགས་པའི་རྗེས་དཔག་གི་གསལ་བ། ཡིད་ཆེས་རྗེས་དཔག་གི་གསལ་བ་ཞིག་བྱུང་བ་ཡིན་དུས་དེ་ནི་གསལ་བ་བཞི་རུ་གྲངས་ངེས་པ་ཡིན་ཟེར་བ་རེད། རྩ་བ་ཤེས་དང་འབྲེལ་བ། རྗེས་དཔག་ལ་རྟགས་ཀྱིས་ཁྱབ་པ་དང་ཁས་བླངས་ཀྱི། རྟགས་ཀྱིས་ཁྱབ་པ་ཁས་བླངས་དང་དངོས་པོ་སྟོབས་ཞུགས་ཀྱི་གཉིས་སོ་ཞེས་པ་སྟེ་ཟེར་བ་ད་འབྲེལ་བ་ཤེས་དགོས་རེད། ཨ་ནི། ད་རྗེས་དཔག་ལ། ཡུལ་གྱི་སྒོ་ནས་རྗེས་དཔག་ལ་དང་ཡུལ་གྱི་སྒོ་ནས་རྗེས་དཔག་ལ་གསུམ་དབྱེ་ཆོག་གི་རེད་ཟེར་བ་རེད། དང་པོ་དེ་རེད། རྗེས་དཔག་ལ་རྟགས་ཀྱིས་ཁྱབ་པ་ཁས་བླངས་དང་དངོས་པོ་སྟོབས་ཞུགས་ཀྱིས་གྲུབ་པ་ཟེར་ནི་དོན་དག་རེད། རྗེས་དཔག་ལ་རྟགས་ཀྱིས་ཁྱབ་པ་ཁས་བླངས་དང་དངོས་པོ་སྟོབས་ཞུགས་གཉིས་སུ་སྟེ། ཨ་ནི་ཡུལ་གྱི་སྒོ་ནས་རྗེས་དཔག་ལ་གསུམ་དུ་དབྱེ་ཆོག་གི་རེད་ཟེར་བ་རེད། ག་རེ་ཟེར་ན། རྗེས་དཔག་ལ་རྟགས་དང་ཆོས་ཀྱི་བར་ལ་ཁྱབ་པ་དེ་ཁས་བླངས་ཀྱི་སྟོབས་ཀྱིས་གྲུབ་པ་དང་། དེ་ནས་དངོས་པོ་སྟོབས་ཞུགས་ཀྱི་སྟོབས་ཀྱིས་གྲུབ་པ་གཉིས་ཡོད་རེད་ཟེར་བ་རེད་ད། རྗེས་དཔག་ལ། རྗེས་དཔག་གི་རྒྱུ་རྟགས། རྗེས་དཔག་གི་རྒྱུ་རྟགས་དེ་ལ། རྗེས་དཔག་གི་རྒྱུ་རྟགས་དེ་གི་ཁྱབ་པ་དེ་ཁས་བླངས་ཀྱི་ཁྱབ་པ་གྲུབ་སོང་བ་ཞིག་དང་དངོས་པོ་སྟོབས་ཞུགས་ཀྱི་ཁྱབ་པ་གྲུབ་སོང་བ་གཉིས་ཡོང་གི་རེད་ཟེར་བ་རེད། དང་པོ་ལ་ཡང་ཟེར། ད་དང་པོ་དེ་ད་རྩ་བའི་རྗེས་དཔག་གཉིས་ཆགས་སོང་རེད། ཨ་ནི་དང་པོ་ལ་ཡང་ཟེར། དང་པོ་ལ་ཡང་ཁས་བླངས་དང་། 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 དེ་ནས་ཐམས་ཅད་ཁས་བླངས་ཀྱི་བྱ་བ་གཉིས་སུ་སྟེ་ཟེར་བ་རེད། དང་པོ་ལ་ཡང་ཟེར། ད་དང་པོ་དེ་རེད་བ། ག་ཟེར་ན་རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་དེ་ལ་ཡང་། དང་པོ་རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་དེ་ལ་ཡང་། རང་གི་ཁས་བླངས་ཀྱིས་རྟགས་ཀྱིས་ཁྱབ་པ་གྲུབ་པ་དང་། ཐམས་ཅད་ཀྱི་ཁས་བླངས་ཀྱིས་རྟགས་ཀྱིས་གྲུབ་པ་གཉིས་ཡོད་རེད། གཉིས་ཡོང་ཆོག་གི་རེད་ཟེར་བ། ཨ་ནི་དང་པོ་ལ་ཡང་རང་གི་ཁས་བླངས་དང་། དཔེར་ན་ད་རང་ཚིག་དེ་རང་གི་ཁས་བླངས་རེད་བ། ཨ་ནི་ལུང་ཚིག་དེ་ཐམས་ཅད་ཀྱི་ཁས་བླངས་རེད། བྱས་ཙང་དེ་ཡིན་དུས་ཨ་ནི་རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས། རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་དེ་ལ་ཡང་། རང་གི་ཁས་བླངས་ཀྱིས་རྟགས་ཀྱིས་ཁྱབ་པ་གྲུབ་པ་དང་། ཐམས་ཅད་ཀྱིས་ཁས་བླངས་པའི་སྒོ་ནས་རྟགས་ཀྱིས་ཁྱབ་པ་གྲུབ་པ་གཉིས་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་དེ་སྐད་དུ་རྣམ་འགྲེལ་ལས་འདི་གསུངས་པ་རེད། རྗེས་སུ་དཔག་པའི་དབྱེ་བ་ཡི་གནོད་པ་དེ་ནི་རྣམ། ད་དེ་འདྲ་ཡིན་དུས་རྗེས་སུ་དཔག་པ་དབྱེ་བ་ཡི་གནོད་པ་རྣམ་བཞིར་ཤེས་ཟེར་དུས་ག་ལ། ཨ་ནི་ད་མངོན་སུམ་གྱི་གསལ་བ་ཡོད་པ་བྱས། རྗེས་དཔག་དབྱེ་བ་ཡི་གནོད་པ་སྟེ། ཨ་ནི་རྗེས་དཔག་ལ་ཡུལ་གྱི་སྒོ་ནས་གསུམ་དུ་དབྱེ། གསུམ་དུ་དབྱེ་རེད། གསུམ་དུ་དབྱེ། དེའི་གསལ་བ་གསུམ་ཡོད་པ་ཡིན་དུས་བསྡོམས་ན་རྣམ་བཞིར་ཤེས་ཟེར་ན་གསལ་བ་ལ་བཞིར་བྱུང་བ་རེད་ཟེར་བ་རེད། ད་འདི་རེད་བ། ག་སོ་རེད། ད་རྗེས་དཔག་རྗེས་སུ་དཔག་པའི་དབྱེ་བ་ཡི་གནོད་པ་རྣམ་བཞིར་ཤེས་ཟེར་དུས་ག་ལ་དང་པོར་མངོན་སུམ་གྱི་གསལ་བ་ཡོད་པ་གཞིར་བཞག་པ་རེད། ཨ་ནི་དེའི་སྟེང་དུ་རྗེས་དཔག་གི་དབྱེ་བ་ཡི་གནོད་པ་སྟེ། ཨ་ནི་ཡུལ་གྱི་སྒོ་ནས་རྗེས་དཔག་ལ་གསུམ་ཕྱེ། དེའི་གི་དེ་ནི་ཁ་གཏད་གསལ་བ་གསུམ་ཡོད་པ་ཡིན་དུས་བསྡོམས་ན་གསལ་བ་རྣམ་པ་བཞི་ཆགས་པ་ཡིན་ཟེར་བ་རེད། ད་དེ་རེད། གསལ་བ་བཞི་ཆགས་སྟངས་འདྲ་བོ་དེ་ནི་ད་རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་དེ་ལ་གཉིས་ཡོད་པ་ཡོད་སྟངས་དེ་རེད། དེ་ལ་ཁས་བླངས་འབྲས་རྟགས་ཏེ། འགྲོ་ལ་གྲགས་པ་རང་བཞིན་རྟགས། དེ་ལ་ཁས་བླངས་འབྲས་རྟགས་ཏེ་ཟེར་ན། རྗེས་དཔག་ལ་གསུམ་ཡོད་པ་དེ་ལ་དེའི་ནང་ནས་ཁས་བླངས་ཏེ་ཡིད་ཆེས་པའི་རྗེས་དཔག་གི་རྟེན་གཞི། ད་ཡིད་འདིར་བ་དེ་ལ་ཁས་བླངས་འབྲས་རྟགས་ཏེ་ཟེར་ན། རྗེས་དཔག་ལ་གསུམ་ཡོད་པ་དེ་ལ་དེའི་ནང་ནས་ཁས་བླངས་ཏེ་ཡིད་ཆེས་པའི་ཚིག་ཁྱོད། བཀའ་800་པ་རང་གི་བརྗོད་དོན་རྟོགས་པའི་རྣལ་འབྱོར་མངོན་སུམ་སོང་ཚར་བར་སྒྲུབ་པའི་འབྲས་རྟགས་ཡང་དག་རེད་ཟེར། དེ་ལ་ཁས་བླངས་འབྲས་རྟགས་ཏེ་ཟེར་ན། དེ་ལ་ཟེར་ན་ད་རྗེས་དཔག་ལ་གསུམ་ཡོད་པ་དེ་ལ་དེའི་ནང་ནས་ཁས་བླངས་ཏེ་ཡིད་ཆེས་པའི་ཚིག་ཁྱོད། ད་དཔྱད་གསུམ་དག་པའི་ཡིད་ཆེས་པའི་ཚིག་ཁྱོད། དེ་ནས་ག་སོ་རེད། ཡིད་ཆེས་པའི་ཚིག་ཁྱོད། བཀའ800་པ་དེ་རང་གི་བརྗོད་བྱ་ རྟོགས་ཚར་བའི་རྣལ་འབྱོར་མངོན་སུམ་སྔོན་དུ་སོང་ཚར་བར་སྒྲུབ་པའི་འབྲས་རྟགས་ཡང་དག་རེད་ཟེར་དགོས་རེད། འགྲོ་ལ་གྲགས་པ། འགྲོ་ལ་གྲགས་པ་དེ། རྟོག་ཡུལ་ན་ཡོད་པ་ཡིན་ཙང་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དུ་སྒྲུབ་པ་དེ་རང་བཞིན་གྱི་རྟགས་རེད། ཞེས་གསུངས་པ་ཡིན་དུས་དེ་ནི་རྗེས་དཔག་ལ་རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་སྒྲུབ་པ་དང་། ཁས་བླངས་ཀྱིས་སྒྲུབ་པ་དང་དངོས་པོ་སྟོབས་ཞུགས་སྒྲུབ་པ་གཉིས་ཡོད་པའི་ནང་ནས་ད་ལྟ་ཁས་བླངས་ཀྱིས་སྒྲུབ་པ་དེ་ལ་ཡང་རང་གི་ཁས་བླངས་ཀྱིས་སྒྲུབ་པ་དང་ཐམས་ཅད་ཁས་བླངས་ཀྱིས་སྒྲུབ་པ་གཉིས་ཡོད་པའི་ནང་ནས་དེ་ནི་དེ་ལ་ཁས་བླངས་འབྲས་རྟགས་ཏེ་འགྲོ་ལ་གྲགས་པ་རང་བཞིན་གྲུབ་ཟེར་ཏེ་རང་གི་ཁས་བླངས་ཀྱིས་སྒྲུབ་པ་དང་ཐམས་ཅད་ཁས་བླངས་སྒྲུབ་པ་དེ་བཤད་པ་རེད་ཟེར། ད་དེ་ནས་གསལ་བ་ལ་བསྡུས་ན་དངོས་སྟོབས་ཀྱི་གསལ་བ་དང་ཁས་བླངས་ཀྱི་གསལ་བ་གཉིས་སུ་བསྡུས་འགྲོ་གི་རེད་ཟེར་བ་རེད། ད་ཡང་ན་གསལ་བ་དེ་ལ་བསྡུས་ན་དངོས་སྟོབས་ཀྱི་གསལ་བ་དང་ཁས་བླངས་ཀྱི་གསལ་བ་གཉིས་སུ་ཚུར་བསྡུས་པའི་ཚུལ་བཤད་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར་བ་རེད། མངོན་སུམ་རྗེས་དཔག་དངོས་སྟོབས་ཀྱི་ཚད་ཡིན། ཁས་བླངས་གྲགས་པ་གཉིས་སྒྲོ་བཏགས་ཡིན་ཕྱིར་དེའི་ཁོངས་སུ་འདུ་ཟེར་འདུག་ཨ་ནི་ག་སོ་རེད། མངོན་སུམ་ཚད་མ་དང་། དེ་ནས་དངོས་སྟོབས། མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་དངོས་པོ་སྟོབས་ཞུགས་ཀྱི་ཚད་མ་རེད་ཟེར་བ་རེད། ཚད་མ་རེད། ཨ་ནི་དེ་གཉིས་ཀྱི་ཁ་གཏད་གསལ་བ་དེ་དངོས་པོ་སྟོབས་ཞུགས་ཀྱི་གསལ་བ་རེད་ཟེར། དངོས་པོ་སྟོབས་ཞུགས་ཀྱི་གསལ་བ་རེད། དེ་ནས་ཁས་བླངས་དང་གྲགས་པ་གཉིས་ཟེར་ན་ཡིད་ཆེས་རྗེས་དཔག་གི། ཡིད་ཆེས་རྗེས་དཔག་ཟེར་དགོས་དང་། གྲགས་པའི་རྗེས་དཔག་ཟེར་བ་གཉིས་ཀྱི་རྟེན་གཞི་རྟགས་ཀྱིས་ཁྱབ་པ་དེ་ཚོ་སྒྲོ་བཏགས་རེད། སྒྲོ་བཏགས་ཡིན་ཙང་ཨ་ནི་དེ་ལས་བྱུང་བའི་རྗེས་དཔག་གཉིས་པོ་དེ་ཁོངས་སུ་འདུ་ཟེར་ན་ཡིད་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་སུ་འདུ་བ་ཡིན་ཟེར་བ་རེད། ད་མངོན་སུམ་ད་དེ་ཡིན་དུས་ཨ་ནི་ཁོ་གཉིས་ཀྱི་ཁ་གཏད་གསལ་བ་དེ་ལ་ཨ་ནི་ཁས་བླངས་ཀྱི་གསལ་བ་ཟེར་བ། ད་འདི་གསལ་བ་དེ་བསྡུས་ན་གཉིས་ལ་བསྡུས་འགྲོ་གི་རེད་ཟེར་བ་རེད། དངོས་སྟོབས་ཀྱི་གསལ་བ་དང་དངོས་པོ་སྟོབས་ཞུགས་ཀྱི་གསལ་བ་དང་ཨ་ནི་ཁས་བླངས་ཀྱི་གསལ་བ་གཉིས་ལ་བསྡུས་འགྲོ་གི་རེད་ཟེར་བ་རེད། དེ་བསྡུ་ཚུལ་བཤད་པ་ལ་རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ་རེད། རྩ་བ་ནི་མངོན་སུམ་རྗེས་དཔག་དངོས་སྟོབས་ཀྱི་ཚད་ཡིན་ཏེ་ཟེར་བ་རེད། ཨ་ནི་མངོན་སུམ་དང་དངོས་པོ་སྟོབས་ཞུགས་ཀྱི་ཚད་མ་དངོས་པོ་སྟོབས་ཞུགས་ཀྱི་རྗེས་དཔག་ཚད་མ་གཉིས་པོ་དེ་དངོས་སྟོབས་ཚད་མ་རེད། དངོས་སྟོབས་ཚད་མ་ཡིན་ཙང་ཁོ་གཉིས་ཀྱི་ཁ་གཏད་གསལ་བ་དེ་ལ་དངོས་སྟོབས་ཀྱི་གསལ་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཁས་བླངས་གྲགས་པ་གཉིས་ཟེར་ན་ཁས་བླངས་གྲགས་པ་གཉིས་ཟེར་ན་ཁས་བླངས་ཟེར་ན་ཡིད་ཆེས་པའི་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཀྱི་རྟེན་གཞི་རྟགས་དེ། རྟགས་དང་ཆོས་ཀྱི་བར་ལ་འབྲེལ་བ་དེ་སྒྲོ་བཏགས་རེད། བདག་གཅིག་དང་དེ་བྱུང་ཡོད་ཡོད་གཉིས་ཀྱི་སྒྲོ་བཏགས་རེད། ཨ་ནི་དེ་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ། དཔེར་ན་ཡིད་ཆེས་པའི་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་པོ་དེ། ཨ་ནི་ཁོངས་སུ་འདུ་ཟེར་ན་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་ལ་འདུ་དགོས་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་དེ་རེད་བ། དངོས་སྟོབས་མངོན་སུམ་རྗེས་དཔག་དངོས་སྟོབས་ཀྱི་ཚད་ཡིན་ཟེར་ཡར་བྱས་ཏེ། ཨ་ནི་མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་དངོས་པོ་སྟོབས་ཞུགས་ཀྱི་ཚད་མ་རེད་ཟེར་བ་རེད། ཡིན་དུས་ཁོ་གཉིས་དང་འགལ་བའི་གསལ་བ་ལ་དངོས་སྟོབས་ཀྱི་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ཁས་བླངས་ཟེར་ན་ཡིད་ཆེས་རྗེས་དཔག་རེད། ཡིད་ཆེས་པའི་རྗེས་དཔག་དང་རྗེས་དཔག་ཚད་མ་དང་གྲགས་པ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཀྱི་རྟེན་གཞི་རྟགས་དེ། རྟགས་ཀྱི་དེ་ནི་འབྲེལ་བ་དེ་སྒྲོ་བཏགས་ཀྱི་འབྲེལ་བ་རེད། དེ་འདྲའི་སྒྲོ་བཏགས་འབྲེལ་བ་ལ་བརྟེན་ནས་བྱུང་བའི་དེ་ནི་ཚད་མ། ཡིད་ཆེས་པའི་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་སུ་འདུ་དགོས་རེད་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་པ་ནི་མངོན་སུམ་དང་རྗེས་དཔག་གཉིས་དངོས་པོ་སྟོབས་ཞུགས་ཀྱི་གསལ་བ་ཡིན་ལ་སྟེ། ཨ་ནི་མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་ཀྱི་གསལ་བ་ལ་གསལ་བ་དེ་དངོས་སྟོབས་ཀྱི་གསལ་བའི་ནང་དུ་འདུས་འགྲོ་གི་རེད་ཟེར་བ་རེད། ད་དེ་རུ་མངོན་སུམ་དང་རྗེས་དཔག་གཉིས་དངོས་པོ་སྟོབས་ཞུགས་ཀྱི་གསལ་བ་ཡིན་ལ་སྟེ། མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་ཀྱི་ཁ་གཏད་གསལ་བ་དེ་དངོས་སྟོབས་ཀྱི་གསལ་བ་ཟེར་ན་དེ་ན་འདུས་སོང་བ་རེད་ཟེར་བ་རེད། དེ་ནི་ཁས་བླངས་དང་གྲགས་པ་གཉིས་ནི་རང་གིས་ཁས་བླངས་པ་ཙམ་དང་། ཐམས་ཅད་ཀྱིས་ཁས་བླངས་པ་ཙམ་གྱིས་དེ་ལས་བྱུང་བ་དང་དེའི་བདག་ཉིད་དུ་སྒྲོ་བཏགས་གསལ་བ་གཉིས་སུ་གསུངས་ལ་སྟེ། དེ་ནི་ཡིད་ཆེས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཀྱི་རྟེན་གཞི་རྟགས་ཀྱི་འབྲེལ་བ་དེ་སྒྲོ་བཏགས་ཀྱི་འབྲེལ་བ་རེད། སྒྲོ་བཏགས་ཀྱི་འབྲེལ་བ་ཡིན་དུས་ཨ་ནི་དེ་ལ་བརྟེན་ནས་བྱུང་བའི་བློ་དེ། དེ་ལ་བརྟེན་པའི་བློ་དེ་ལ་བརྟེན་ནས་བྱུང་བའི་དེ་ནི་དངོས་སྟོབས་རྗེས་ག་ཚོད་ཡིད་ཆེས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་པོ་དེ། ད་དེ་རེད་ག་སར་ཅི་བྱུང་དེ་རེད་མ་སོང་། དེ་རེད། ད་ཁས་བླངས་དེ་ག་སོ་རེད། ཁས་བླངས་དང་གྲགས་པ་གཉིས་ནི་རང་གིས་ཁས་བླངས་པ་ཙམ་དང་ཐམས་ཅད་ཁས་བླངས་པ་ཙམ་གྱིས་དེ་ལས་བྱུང་བ་དང་དེའི་བདག་ཉིད་དུ་སྒྲོ་བཏགས་ནས་བསལ་བ་གཉིས་སུ་གསུངས་ལ་སྟེ། ཨ་ནི། ཡིད་ཆེས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་པོ་དེ་གི་རྟེན་གཞི་རྟགས་དེ་སྒྲོ་བཏགས་ཀྱི་འབྲེལ་བ། སྒྲོ་བཏགས་ཀྱི་འབྲེལ་བ་རེད། དེ་འདྲའི་སྒྲོ་བཏགས་ཀྱི་འབྲེལ་བ་ལ་བརྟེན་ནས་བྱུང་བའི་ཚད་མ་གཉིས་ཡོད་རེད། ཡིད་ཆེས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་ཟེར་གཉིས་ཡོད་རེད། འདི་གཉིས་ཀྱི་ཁ་གཏད་བསལ་བ་དེ་ལ་ཁས་བླངས་ཀྱི་བསལ་བ་ཟེར་གྱི་རེད་ཟེར། དེ་ཡིན་དུས་དེ་ནས་བསལ་བ་དེ་བསྡུས་ན་དངོས་སྟོབས་ཀྱི་བསལ་བ་དང་ཁས་བླངས་ཀྱི་བསལ་བ་གཉིས་ལ་བསྡུས་འགྲོ་གི་རེད་ཟེར་བ་རེད། བྱེ་བྲག་ཏུ་ཁས་བླངས་ནི་གཞི་དེ་ལ་ཡོད་པར་མི་འགལ་བའི་གེགས་བྱེད་དང་སྒྲ་རྒྱུན་ཡིན་ལ། སྔ་མ་གསུམ་ནི་གནོད་བྱེད་དང་བྱེ་བྲག་ཏུ་ཁས་བླངས་ནི་གཞི་དེ་ལ་ཡོད་པར་མི་འགལ་བའི་གེགས་བྱེད་དེ། གེགས་བྱེད་དང་སྒྲ་རྒྱུན་ཡིན་ལ་སྟེ། བྱེ་བྲག་ཏུ་ཁས་བླངས་ནི་གཞི་དེ་ལ་ཡོད་པར་མི་འགལ་བའི་ཕྱིར་གེགས་བྱེད་དང་སྒྲ་རྒྱུན་ཡིན་ལ་སྟེ། ཡིན་ལ་སྟེ། དེ་ནས་ག་སོ་རེད། ཡིད་ཆེས་རྗེས་དཔག་ཚད་མས་བསལ་བ་དེ་སྒྲ་རྒྱུན་རེད། སྒྲ་རྒྱུན་རེད། དེ་ནས་མངོན་སུམ་གྱི་དེ་ནས་སྔ་མ་གསུམ་ནི་གནོད་བྱེད་དང་དོན་རྒྱུན་ཡིན་ནོ་སྟེ། མངོན་སུམ་གྱིས་བསལ་བ་དང་གཅིག་བྱས། དངོས་སྟོབས་རྗེས་དཔག་གིས་བསལ་བ་གཉིས་བྱས། གྲགས་པའི་རྗེས་དཔག་གིས་བསལ་བ་དེ་དོན་རྒྱུན་རེད། དོན་རྒྱུན་ཡིན་ཟེར་བ་རེད། ཡང་ཁ་ཅིག་ཕྱི་མ་གཉིས་ཀྱང་དངོས་པོ་སྟོབས་ཞུགས་ཡིན་ནོ་ཞེ་ན་སྟེ། ཁ་ཅིག་ཕྱི་མ་གཉིས་ཀྱང་དངོས་པོ་སྟོབས་ཞུགས་ཡིན་ན་སྟེ། ཡང་མཁས་པ་ཁ་ཅིག་གིས་ཡིད་ཆེས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཀྱང་དངོས་པོ་སྟོབས་ཞུགས་ཀྱི་རྗེས་དཔག་ཚད་མ་ཡིན་ཟེར་གྱི་འདུག་ཟེར་བ་རེད། ད་ཁ་ཅིག་ཟེར་ན་ད་དེ། ཁ་ཅིག་ཕྱི་མ་གཉིས་ཀྱང་དངོས་པོ་སྟོབས་ཞུགས་ཡིན་ནོ་སྟེ། ཡང་མཁས་པ་ཁ་ཅིག་གིས། དེ་ནས་ག་སོ་ཡིད་ཆེས་རྗེས་དཔག་དང་། གྲགས་པའི་རྗེས་དཔག་ཚད་མ་གཉིས་དངོས་པོ་སྟོབས་ཞུགས་ཀྱི་རྗེས་དཔག་ཚད་མ་ཡིན་ནོ་ཞེས་ཁས་ལེན་མཁན་དེ་འདྲ་འདུག་ད་འདི་ཁ་ཅིག་ཕྱི་མ་གཉིས་ཀྱང་དངོས་པོ་སྟོབས་ཞུགས་ཡིན་ནོ་ཞེ་ན་སྟེ། མཁས་པ་ཁ་ཅིག་གིས་ཡིད་ཆེས་རྗེས་དཔག་དང་གྲགས་པའི་རྗེས་དཔག་གཉིས་ཀྱང་དངོས་པོ་སྟོབས་ཞུགས་ཀྱི་ཚད་མ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་དེ་དེ་ལྟར་ན་སྒྲ་བརྗོད་འདོད་ཀྱིས་ཕར་མ་སྦྱར་བར་དོན་གྱིས་ཚུར་བཞག་པར་གྱུར་ལ་རྗེས་དཔག་ཡིན་པས་ཁོངས་སུ་བསྡུ་བར་གསུངས་པ་དང་མི་འཐད་པར་འགྱུར་རོ། མི་འཐད་པར་འགྱུར་རོ་སྟེ། ད་དེ་བསྡོམས་ནས་དེ་འདྲ་ཡིན་ན། དེ་ནས་དེ་འདྲ་ཡིན་པ་ཡིན་ན་ཟེར་བ་དེ་འདྲ་ཡིན་ཁྱེད་རང་གིས་ལབ་པ་དེ་འདྲ་ཁྱེད་རང་གིས་ལབ་པ་དེ་འདྲ་ཡིན་ན། དེ་ནས་དངོས་སྟོབས་ཡིད་ཆེས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་པོ་དེ་དངོས་པོ་སྟོབས་ཞུགས་ཀྱི་རྗེས་དཔག་ཚད་མའི་ཁོངས་སུ་བསྡུ་གི་རེད་ཅེས་སློབ་དཔོན་ཆོས་གྲགས་ཀྱིས་གསུངས་པ་དེ་དེ་ནི་མ་འགྲིག་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། དེ་ལྟར་ན་སྒྲ་བརྗོད་འདོད་ཀྱིས་ཕར་མ་ཕྱེ་བར་དོན་གྱིས་ཚུར་བཞག་པར་གྱུར་ལ་རྗེས་དཔག་ཉིད་ཡིན་པས་ཁོངས་སུ་བསྡུ་བར་གསུངས་པའང་མི་འཐད་པར་འགྱུར་རོ་སྟེ། ཁྱེད་རང་གིས་ལབ་པ་དེ་འདྲ་ཡིན་ན། ཨ་ནི་སློབ་དཔོན་ཆོས་གྲགས་ཀྱིས། གྲགས་པའི་རྗེས་དཔག་ཚད་མ་དང་ཡིད་ཆེས་པའི་རྗེས་དཔག་ཚད་མ་གཉིས་པོ་དེ་དངོས་པོ་སྟོབས་ཞུགས་ཀྱི་རྗེས་དཔག་ཚད་མའི་ཁོངས་སུ་བསྡུ་དགོས་རེད་གསུངས་པ་དེ་མི་འཐད་པར་འགྱུར་རོ་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་། གསུམ་པ་རྩོད་པ་སྤོང་བ་ལ། གསུམ་པ་མཚན་ཉིད་ལ་རྩོད་པ་སྤོང་བ་དང་དབྱེ་བསྡུ་ལ་རྩོད་པ་སྤོང་བ་གཉིས། གསུམ་པ་རྩོད་པ་སྤོང་བ་ལ། མཚན་ཉིད་ལ་རྩོད་པ་སྤོང་བ་དང་དབྱེ་བསྡུ་ལ་རྩོད་པ་སྤོང་བ་དང་གཉིས་ཡོད་པ་ལས་དང་པོ་མཚན་ཉིད་ལ་རྩོད་པ་སྤོང་བ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། དམ་བཅའ་དང་། དེ་ནས་དམ་བཅའ་དང་། དམ་བཅའ་དང་བསལ་བ་དུས་མི་གཅིག་ན་ཉིན་མཚན་སྣང་མུན་ལྟར་བསལ་བྱ་སེལ་བྱེད་དུ་མི་འཐད་ལ། གཅིག་ན་བདེན་ཞེན་གྱིས་ཁས་ལེན་པ་མི་འཐད་དོ་ཞེ་ན་སྟེ་ཟེར་བ་རེད། ད་དེ་ནས་སྒྲ་མི་རྟག་པར་རྟོགས་པའི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་པར་འཛིན་པའི་དམ་བཅའ་གཉིས་ཟེར་བ་རེད། ཨ་ནི་དུས་གཅིག་གི་སྟེང་དུ་ཡོད་རེད་དང་དུས་གཅིག་གི་སྟེང་དུ་ཡོད་མ་རེད་ཟེར་བ། ད་དྲི་བ་དང་པོ་དེ་རེད། དྲི་བ་དེ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དང་། ཨ་ནི་སྒྲ་རྟག་པར་དམ་བཅས་པ་གཉིས་དུས་གཅིག་ཏུ་ཡོད་དམ་མེད་ཟེར་བ་རེད། ཨ་ནི་ད་དྲི་བ་གཉིས་པ་ལྟར་དུ་དམ་བཅའ་དང་བསལ་བ་དུས་མི་གཅིག་ན་སྟེ། ཨ་ནི་ག་སོ་རེད། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་པར་དམ་བཅས་པ་གཉིས། དུས་ཚོད་ཁ་ཁ་ཡིན་ཟེར་བྱུང་ན་ཟེར། དུས་ཚོད་ཁ་ཁ་ཡིན་ཟེར་བྱུང་ན། ཨ་ནི། ཉིན་མཚན་གྱི་སྣང་མུན་ལྟར་བསལ་བྱ་སེལ་བྱེད་དུ་མི་འཐད་ལ་སྟེ། དེ་འདྲ་ཡིན་ན། དེ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་སེལ་བྱེད། སྒྲ་རྟག་པར་དམ་བཅས་པ་ལྟ་བུ་བསལ་བ་གཉིས་མི་འཐད་པ་ཉིད་དུ་གྱུར་འགྲོ་གི་རེད། དཔེར་ན། ཉིན་གུང་གི་སྣང་བ་གི་ མཚན་གུང་གི་མུན་པ་སེལ་མི། ཉིན་གུང་གི་སྣང་བ་དང་མཚན་གུང་གི་མུན་པ་གཉིས་བསལ་བྱ་སེལ་བྱེད་མ་ཡིན་པ་བཞིན་ནོ་ཟེར་བྱུང་། བསལ་བྱ་སེལ་བྱེད་མ་ཡིན་པ་ནང་བཞིན་རེད་ཟེར་གོ་རེད། ད་འདི་རྩོད་པ་འདི་རེད་བ། ཁོ་གིས་ཟེར་གོ་རེད། ད་འདི་རེད། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་པར་དམ་བཅས་པ་གཉིས། དུས་གཅིག་རེད་དང་དུས་ཁ་ཁ་རེད་ཟེར། དུས་གཅིག་རེད་དང་དུས་ཁ་ཁ་ཡིན་ཟེར་གོ་རེད། ཨ་ནི་དྲི་བ་གཉིས་པ་དེ་དམ་བཅའ་དང་བསལ་བ་དུས་མི་གཅིག་ན་སྟེ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་པར་དམ་བཅས་པ་གཉིས་དུས་ཚོད་ཁ་ཁ་རེད་ཟེར་བྱུང་ན་ཟེར་གོ་རེད། ཨ་ནི། བསལ་བྱ་སེལ་བྱེད་དུ་མི་འཐད་ཟེར་ན། འོ་ན་དེ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་སེལ་བྱེད། སྒྲ་རྟག་པར་རྟོགས། སྒྲ་རྟག་པར་དམ་བཅས་པ། སྒྲ་རྟག་པར་དམ་བཅས་པ་དུ་བསལ་བྱ་ཡོང་གི་མ་རེད། ག་རེ་རེད་ཟེར་ན་དུས་ཚོད་ཁ་ཁ་རེད་ཤག་ཟེར། དཔེར་ན་ཉིན་གུང་གི་སྣང་བ་དང་མཚན་གུང་གི་མུན་པ་གཉིས་པོ་དེ་དུས་ཚོད་ཁ་ཁ་ཡིན་དུས་ཨ་ནི་བསལ་བྱ་སེལ་བྱེད་མ་ཡིན་པ་ནང་བཞིན་རེད་འདུག་ཟེར་གོ་རེད། གཅིག་ན་བདེན་ཞེན་གྱིས་ཁས་ལེན་པ་མི་འཐད་དོ་སྟེ། ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་པར་དམ་བཅས་པ་གཉིས་དུས་གཅིག་ཡིན་ཟེར་བ་ཡིན་ན། ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་བཞིན་དུ་ཨ་ནི་སྒྲ་རྟག་པར་དམ་བཅས་པ་ཡོང་ཐུབ་ཀྱི་མ་རེད་ཟེར་བྱུང་ན་ཟེར་བ་རེད། ད་གཅིག་ན་བདེན་ཞེན་གྱིས་ཁས་ལེན་པ་མི་འཐད་ཞེ་ན་སྟེ། ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དང་སྒྲ་རྟག་པར་དམ་བཅས་པ་གཉིས་དུས་ཚོད་གཅིག་ཡིན་ཟེར་ན། ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་བཞིན་དུ་སྒྲ་རྟག་པར་དམ་བཅས་པ་ཡོང་སྲིད་ཀྱི་མ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལས། དམ་བཅས་པ་ཉིད་ན་བསལ་རུང་ཡོད་ཀྱང་གཞི་དེ་ཉིད་ལ་མ་དྲན་པས་ཁས་ལེན་པ་འཐད་ལ། ཁས་ལེན་པའི་རྒྱུན་ལ་བསལ་བ་འཇུག་པ་ཡང་འཐད་པ་ཡིན་ནོ་སྟེ། དོན་དག་བསྡོམས་ནས། ཨ་ནི། སྒྲ་རྟག་པར་དམ་བཅས་པའི་དུས་ན། ཨ་ནི། དེ་དངོས་སུ་མེད་པར་བཟོ་མཁན་གྱི་ཁ་གཏད་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡོང་ཆོག་གི་རེད་ཟེར། ཡིན་ན་ཡང་། དེ་ནི། ད་མ་དྲན་ནས་ཡིན་ན་ཡང་མ་དྲན་ནས་སྒྲ་རྟག་པར་མ་དྲན་ནས་སྒྲ་རྟག་པར་དམ་བཅས་པ་སྲིད་པ་རེད། བྱས་ཙང་སྐྱོན་གྱི་མ་རེད་ཟེར་བ་རེད། དམ་བཅས་ཙམ་ཉིད་ན་བསལ་རུང་ཡོད་ཀྱང་གཞི་དེ་ཉིད་ལ་མ་དྲན་པས་ཁས་ལེན་འཐད་ལ། ཁས་བླངས་པའི་རྒྱུན་ལ་བསལ་བ་འཇུག་པ་འཐད་པ་ཡིན་ནོ་སྟེ། བསྡོམས་ན། ཨ་ནི་སྒྲ་རྟག་པར་དམ་བཅས་པའི་དུས་ན་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡོང་སྲིད་ཀྱི་རེད། ཡིན་ན་ཡང་། མ་དྲན་པ་ཡིན་དུས་ག་ལ་ཨ་ནི་སྒྲ་རྟག་པར་དམ་བཅས་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ནི། ད་གཉིས་པ་རེད། གཉིས་པ་དབྱེ་བསྡུ་ལ་རྩོད་པ་སྤང་བ་ལ། གཉིས་པ་དབྱེ་བསྡུ་ལ་རྩོད་པ་སྤང་བ་ལ་གཉིས་ཏེ་ཟེར་བ་རེད། ཨ་ནི་རྗེས་དཔག་མི་བསྡུ་བ་ཟེར། རྗེས་དཔག་མི་བསྡུ། རྗེས་དཔག་ཏུ་མི་བསྡུ་བ་དང་མངོན་སུམ་ལ་མཚུངས་པ་སྤང་བ་དང་གཉིས་ཡོད་པ་ལས་དང་པོ། ཨ་ནི་རྗེས་དཔག་ལ་མི་བསྡུ་བ་ལ་གཉིས་ཡོད་རེད། དེ་ནི་ཁས་བླངས་རྗེས་དཔག་ཏུ་མི་བསྡུ་བ་དང་གྲགས་པ་རྗེས་དཔག་ཏུ་མི་བསྡུ་བ་གཉིས་ལས་ཟེར་བ་རེད། དང་པོ་ལ་ཡང་དང་པོ་རྗེས་དཔག་ཏུ་མི་བསྡུ་བ་ལ་དེ་ནི་ཁས་བླངས་རྗེས་དཔག་ཏུ་མི་བསྡུ་བ་སྤང་བ་དང་། དེ་ནས་གཅིག་བྱས། གྲགས་པ་རྗེས་དཔག་ཏུ་མི་བསྡུ་བ་སྤང་བ་དང་གཉིས་ཡོད་པ་ལས། དང་པོ་ཁས་བླངས་རྗེས་དཔག་ཏུ་མི་བསྡུ་བ་ཟེར་ན། དེ་ནི་ཡིད་ཆེས་རྗེས་དཔག་ཚད་མ་དེ་དངོས་སྟོབས་རྗེས་དཔག་ཚད་མ་ལ་བསྡུ་གི་མ་རེད་ཞེས་པའི་རྩོད་པ་སྤང་བ་ལ་ཟེར་བ་རེད། ཁས་བླངས་རྗེས་དཔག་ཏུ་མི་བསྡུ་བ་སྤང་བ་ཟེར་ན། དེ་ནི་ཡིད་ཆེས་རྗེས་དཔག་ཚད་མ་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་སུ་མི་བསྡུ་བའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། བུད་མེད་འདི་མ་ཡིན་ཏེ་མ་ཞེས་བརྗོད་པའི་ཕྱིར་ཞེས་བྱ་བ་ལ། ཤེས་འདོད་གཞི་ལ་ཕྱོགས་ཆོས་མེད་དོ་ཞེ་ན་སྟེ་ཟེར་བ་རེད། ད་སྡོམ་ད་སྡོམ་ནས་བུད་མེད་འདི་ཆོས་ཅན། མ་ཡིན་ཏེ། བུད་མེད་འདི་ཆོས་ཅན། ཁོའི་མ་ཡིན་ཏེ། ཁོའི་ཁ་ནས་མ་ཞེས་བརྗོད་པའི་ཕྱིར། ཞེས་བྱ་བ་ལྟ་བུ་ལ། དེ་ནས་ཕྱོགས་ཆོས་མི་འདུག་ཟེར་བ། ཕྱོགས་ཆོས་མེད་དུས་རྟགས་ཡང་དག་ཆགས་ཀྱི་མ་རེད། རྟགས་ཡང་དག་མ་བྱས་ན་ཨ་ནི་དེ་ལ་བརྟེན་ནས་བྱུང་བའི་བློ་དེ་ཡིད་ཆེས་རྗེས་དཔག་ཆགས་ཀྱི་མ་རེད། ཡིད་ཆེས་རྗེས་དཔག་མ་བྱས་ན་ཡིད་ཆེས་རྗེས་དཔག་དེ་དངོས་སྟོབས་རྗེས་དཔག་ཁོངས་སུ་ག་འདྲ་ཞིག་བསྡུ་གི་རེད་ཟེར་བྱུང་ན་ཟེར་བ་རེད། ད་འདི་བུད་མེད་འདི་མ་ཡིན་ཏེ། མ་ཞེས་བརྗོད་པའི་ཕྱིར་ཞེས་བྱ་བ་ལ་ཤེས་འདོད་ཀྱི་གཞི་ལ་ཕྱོགས་ཆོས་མེད་དོ་ཞེ་ན་སྟེ། བུད་མེད་འདི་ཆོས་ཅན། ཁོ་ཡི་མ་ཡིན་ཏེ། ཁོའི་ཁ་ནས་མ་ཞེས་བརྗོད་པའི་ཕྱིར་ཞེས་པ་ལ་ཨ་ནི་ཕྱོགས་ཆོས་མི་འདུག་ཟེར་བ་རེད། ཕྱོགས་ཆོས་མེད་དུས་རྟགས་ཡང་དག་མ་རེད། རྟགས་ཡང་དག་མ་ཡིན་དུས་ཨ་ནི་དེ་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་སྐྱེ་རྒྱུ་ཡོད་མ་རེད། རྗེས་དཔག་ཚད་མ་སྐྱེ་རྒྱུ་མེད་དུས་ཡིད་ཆེས་རྗེས་དཔག་ཚད་མ་དེ་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་སུ་བསྡུ་ས་མ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་འདི་རིང་པོ་དེ་སྤྲད་པའི་མཉམ་དུ་འདི་ལ་ཁ་ཅིག་སྒྲ་ལས་བྱུང་བའི་ཚད་མ་ཡིན་ཡང་དེའི་མིང་མི་འདོད་པས་ཞེས་ཟེར་བ་ནི་མ་ཕྱེད་པ་སྟེ། སྒྲ་ལས་བྱུང་བ་ནི་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་དོན་རང་མཚན་ལ་འདོད་པས་འཁྲུལ་ལ། འདིར་ནི་མངོན་པར་འདོད་པའི་དོན་སྣང་བ་དང་དེ་ལས་བྱུང་བའི་སྒྲ་རྒྱུ་འབྲས་སུ་འབྲེལ་བའི་འབྲེལ་རྟགས་ཡིན་ནོ་ཞེ་ན་སྟེ། ད་བསྡོམས་ནས་ཡིན་ནོ་སྟེ། ཨ་ནི་ཁྱོད་རང་གིས་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་དོན་རང་མཚན་ལ་འདོད་པ་འདུག་དེ་ནོར་བ་རེད་ཟེར་བ་རེད། ཁོ་བོ་ཅག་སྐབས་འདིར་ནི་མ་ཞེས་བརྗོད་འདོད་ཀྱི་བློ་ལ་མ་ཡི་རྣམ་པ་ཤར་བ་དང་། ཁ་ནས་མ་ཞེས་བརྗོད་པ་གཉིས་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ལ་ཁས་ལེན་གྱི་རེད། ཨ་ནི་དེ་ཡིན་དུས་ཕྱོགས་ཆོས་མ་གྲུབ་པའི་སྐྱོན་གང་ཡང་ཡོང་གི་མ་རེད་ཟེར་བ་རེད། ལགས་སོ།